སྐྱེད་སྲིང་། བདུན། མོ་མོ་ཨ་ས་ཆེན་པོ་སྤྲང་མོ་གི་འུ་སྒྲ་རྒྱལ་མོ། རྒྱལ་ལ་ཁོ་ཆོ་ཨ་ས་ཆེ་དུ་ཁོ། བོད་ཉི་མ་རུ་ཚོ་ཆོ་ཨ་ས་ཆེ་དུ། ཨ་ས་ཆེ་དུ་ཤེས་མེད་ཉི་མ་ལ་ས་ངོ་ཚ་བར་ཆོག་དེ་ཟི་དྲན་དུ་ཧྲ། ན་ན་ཚ་ཚ་ཁྱོད་རྩ་ཐ་སྐྲག་དུ་གི་ས་སེ་ལ། ས་འདྲེ་ན་དྲ་དུ་སིན་ཆོག་ཙེ་དེར་ཕ་ཨ་ས་གི་ཕ་ན་མོ་རེ་རེ་རེ་གི་ནི་གེ་མོ་ཡ་ཡ་ཡ་ན་མོ་ཨེ་དེ་ན་མོ་ཡ་ཡ་གེ་མོ། ཤ་འདྲ་ཤ་འདྲ། དེ་ཁྱོད་དགེ་ཚང་གི་དྲན་ཨ་སང་ལོང་ད། ཨ་དེ་རི་དྲན་དུ་ས་དྲན་གི་འགྲོ། ཨ་དེ་རི་དྲན་དུ་ས་དྲན་གི་འགྲོ་རུ་གོ་ཁོ་འདྲེ་གི། སེམས་འཛུམ་མ་ལ་ཚེ་རིང་འགྲོ་གི་རྒྱུ་མ་དགའ་དགའ། དགའ་དགའ་ན་ནིང་མཛོ་སྒང་ལ་ཅི་འདྲ་སྐྱིད་པོ་སོང་ཟེར་ད་ལོ་ཅི་ཁྲི་རུ་གི་ལ། ན་ནིང་ང་གཉིས་གཉིས་དུས་ས་མགྲོན་ཁང་དུ་སྐྱིད་པོ་མི་འགའ་ལ། དེ་ནི་ཁོ་བདེན་པ་སྲིད་ཆ་ཤེས་མེད་འདི་ན་ཁ་ལ་ཆི་དྲ་རྒྱ་མ་ཅ་རབ་མྱང་འགྲོ་དེ་གི་ལོ་བ་ལ་ཆི་རྒྱ་རྒྱ་མ་ངོ་ཚ་ནི། ཁོ་པ་ད་དེ་བ་ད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 ། དོ་ཟི་ཙ་ཐོང་འདི་གི་གི་ཡི་ཁ་པ་ཙི། ན་ནིང་ང་གཉིས་མཛོ་སྒང་ནས་བསྟན་པ་ཤེས་དེ་ལས་ཕ་ཚ་རྒྱ་མི་མང་པོ་གོ་ཚ་སོ། བསྟན་པ་ཆི་འདྲ་བཤད་ད་ནི་ཆོག་བསྟན་པ་འདྲ་ཆི་བཤད་ད་ནི། བསྟན་པ་ཤེས་ཀྱི་སྐྱེ་མི་ཚོ་ཅི་རེད། ག་རེ། ག་རེ་དེ་དེ་ནི་མ་དེ་ཡ་ཧ་ཉི་མ། མི་ཤེས་ག་སོ་མ་རེད་མི་ཤེས་ག་སོ་མ། བོད་ཉི་མ་ལ་ཚོ་ན་ཤོ་སྐྱེ་མ་གོ་རེད་མོ་རེད། མོ་རེད་ཅིང་གི། ལྟད་མོ་ཚོ་ལས་ཉི་མ་ལོ་ཚོ་སྤྲོ་མ་ལོང་འོ་གོ་དངོས་པོ་སྤྲོ་མ་ལོང་ངས་ཁྱོད་བདུད་མོ་ཅི་བཟོ་སོང་མ་ཤོད་དེ་ཁ་རོ་ང་ཟ་ཁྲེ་ཆེ་ཚ་ས་བི་ཟ་ར་ཆེ་རེད་དེ་དེ་ནས་ཡང་གཞན་ནི་ཁ་ཡི་མི་བཟོ་དེ་རེད་དྲན་སྤྲོ་མ་ལོང་། ང་ན་ཨ་ཉོ་ཡོད་ལེ་རེད་ནང་མོ་ཡོད་ལེ་རེད་འདི་མ་འགྲོ་རུང་འགྲོ་རེད་མ་ཚོ་ཉི་མ་རྒྱ་ལ་ཁྱོད་ཁ་པག་རྒྱ་ཅིག་བཟོ་དུ་གི་མི་ཁང་དུ་ཤི་གཅིག་ནི་དུས་ཚོད་མང་གི་དགོས་གཉིས་ནི་ཨོ་གཟའ་འཛིན་ཐུགས་རྗེ་བཟོ་ས་གདའ། དེ་ནས་དུས་ཚོད་ཁང་པ་ཡོད་ན་ན་ད་རུང་ཁྱེད་དེ་སྔ། དེ་སྔ་ད་དེ་དེ་རེད། ད་དེ་མ་བསྟན་བོད་ཉི་མ་ལོ་ཚོ་མ་བསྟན། ཉི་མ་སྒེར་ཤ་ཚ། ག་ས་ག་ལ་ཉི་མ་ལོ་ཚོ་གྲོང་རེད་མ་བསྟན་མི་ཚོ། ཨ་རམ་པ་དུ་ཨ། མ་བསྟན་ཚེ་ཨ་ཡི་ཟ་རོ། ཁྱེད་འདྲ་རེད་ཁྱོད་ཅི་ཅི་བས་འདི་རེད། ཨ་བོད་ཉི་མ་ལོ་བཟོ་མ་མྱོང་དེ་འདྲ་འདྲ་ཅི་བཟོ་མ་མྱོང་ཨ་རེ་མ་བསྟན་མི་ཚོ། དུ་ཆོས་ཤེས་དེ་ན་ཟི་ལེ་ཨ་ར། ཨ་དེ་དེ་ངའི་ལྷ་སར་སྡོད་དུས་ཁ་རོ་རྩེད་མོ་རྫ་ངའི་ཨ་ཤི་དེ་ལས་མ་ཡི་ཟ་རོ། ངའི་ཟེ་ལེ་འུ་ད་ཟ་རོ་སོང་གི་སི། བོད་ཉི་མ་ལ་ཚོ་དྲ་ཐོག་དེ་འདྲ་མ་བཟོ་མ་ཚོང་གོང་ཁྲོས་པ་དེ་ནང་མོ་ཆེ་རྒྱང་ཚོ་ཤེས་ར་དེ་ཁ་དྲོ་ཨ་ཡི། བསྟན་དགོས་ཀྱི་བསྟན་མ་བསྟན་མི་དགོས་ཀྱི་ཟ་རོ་ཕ་གི་ཕི་ཧྲང་མ་གོ་ཅི་ཤེས་ར། ཁྱེད་ད་ད་ཨེ་ཟ་རོ་སི་ད་དེ་ངའི་བོད་ཉི་མ་ལ་ཚོ་ངའི་དུས་མྱི་ནོ་མ་རེད་དྲེ་ལོ་ཀེ་ཁ་རོ་ངི་ཡ་བའི་དེ་འདྲ་བཟོས་ལེ་རེད་མ་སི་ངས་དེ་དྲ་ཐོག་དྲང་མ་མྱོང་། ད་ན་ཙའི་ད་གཏོང་སི་མི་གཏོང་། གཏོང་མི་གཏོང་། ཨེ་ཡ་ཟ་ཟུ་ལ། དེ་ཅི་མི་ཤེས་ཉི་མ་ལོ། ཨ་རེ་རེ་ཅ་ཉི་མ་ལོ་གནས་མི་ཤེས་དེ་ཁུ་རུ་ངི་མ་ཁུ་རུ་འགྲོ་པ་པ་གི་འགྲོ་པ་པ་གི་རེ་ཁུ་རུ། ཁ་རུ་ལ་དགེ་ཚོང་ང་ན་ཅི་ར་ད་རུ་ཙའི་ད། ཁ་ཡ་ད་ཁ་དྲི་ལི་མེད། ན་ཁ་ལ་ཛི་ར་རེ་ཚ་ཁུ་ཕྱིར་པ་དེ་རེ་ཟ་ཨེ། དོང་ཡིན་དོང་ཡིན་མ་རྩ་མེད་དེ་ཀོ་གི་ངི་ཡག་ཤེས་ཁ་རོ་ན་མ་ནང་ནས་ངི་ཡག་ཤེས་པོ་རྒྱ་ཟེར་ད་རོ་དེ་བོད་ཉི་མ་ལོ་རེད། ཞ་ལི་ཞི་ལི་ཡོད་ནི་ཕི་ཁེ་རྒྱལ་མོ་རེད། ལས་ཆོ་ལོ་ནོ་ཡ་ཆོ་ལོ་ནོ་ལ། བོད་ཉི་མ་ལོ་ཚོ་ཁྱོད་སྣང་ཟིག་ཚ་ཡོད་སྤྲང་མོ་མེད་ན། ད་འགའ་ཡང་ཉི་མ་ཉི་མ་ལོ་ཚོ་ཡོད། ཧྥུའུ་ཁྲི་15་རྩེ་ལས་འཛིན་ན་འདི་ཕི་ཁེ་ཡག་མོ་མ་རྒྱལ། རྩེ་རྩེ། ཅི་ཞི་སྟོད་དུ་ཕ་ཕུ་གུ། ཨ་རེ། ཕི་མོ། བོད་ཉི་མ་ལོ་ཚོ་ཕུ་གུ་མ་ཚར་ཁུ་ཤོག་གུ་མ་ཚ་བསྟན་ས་མང་གི། སི་ཏོང་ཕ་དེ་ཆོ་ང་ཆེ་རོ་ཤེས་རེད་དེ་དེ་ཆ་འཕེན་དུ་འགྱུར་རེད། ང་བཅར་བ་རེད་ཅིག་གི་ཟ་རོ། ང་ངའི་རྫིང་ལ་ཅི་མེད་དེ་ཅི་ལྟ་ན་འགྱུར་ད། ང་བཅར་མ་ནོར་རེད་ཅིག་གི་རྫི། ཅི་བཅར་མ་ལ་ཆེ་ད་གཏོང་གཏོང་ཆ་ནོ། ཁྱེད་ཤེས་མེད་ཁོ་ཁྱེད་ཤེས་མགོ་ཐུག་པི་མེ། གང་གང་ན་འོ་འདྲེ་ཧོ། ཡ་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 འོ་ཡ་འདྲེ་མོ། འདྲེ་མོ། ཧྲ་ཤོ་དེ་མ། ཉི་མ་ལ་ད་ཤེས་དེ་བཅའ་ཁྲིམས། བཅའ་ཁྲིམས་ཤོང་པའི་ཤོང་དེ་མ་ཤེས་མེད་ལ་ཅི་ཅི་ཡོད་གོ་ཧྲ། 我认一些。 སོ་ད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 ་ཅི་མི་ཉི་མ་ཨ། 哎呀，这个好像是认错了，大哥，不好意思哦。他家人们赖小子家都。 谢谢ཚེ་བཟང་སྒྲོལ་མ་送来的墨镜，好久不见，美女。ཨོ་ཁེ་ད་པི་ལེ་མི་ཤེས་ཀྱི་ད་ཤི་བོད་ཉི་མ་ལོ་ཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ། སོ་ད་ད་ག་ད་ཅི་ཧྲོས་གི་མེ་ཉི་མ་ཡིད་ཆེས་ཅ་ཡོ་ཡིད་པ་མི་ཡོ་ཀོན་འགྲོ་དུ་ཀོན་འགྲོ་ཤ་གང་འཕྲོད་པ་དེ་མགོ་པ་གི་རྩ་མ་མ་མ་ལ་ད་ན། འཛི་གི་ཚོད་ཚ་ཚོད་ཚ་དོ་ཁར་མེ་ཚེ་གི་དོ་ཁར་རེ་རེ་ནོ་ག་རུ་ཆི་ཤ་ཉེ་དགའ་དགའ་ཅིག་ཉི་མ་རོང་ཁ་ཐང་ཅིག་དགའ་ལེ་ཨ་མི་རེད། བོད་ཉི་མ་ཨོ་ལོ་ཚོ་ཁོ་སྐར་མདའ་ནང་ཁ་ཆེ་དུ་དགེ་ཟེ་ཚང་མ་དགའ་ལེ་གི་མཉམ་པའི་ཆི་ས་བཅུད་དུ་ཤི་མི་ནང་པ། ཧེ་ཧྥུ་ཁྲི་ཙེ། བང་ཡིན་བང་བང་ས་དེ་འདྲའི་ཀོན་འགྲོ་ཤ་ཤོང་ནི་མ་བང་ཡིན་བང་བང་ས་དེ་འདྲའི་ཀོན་འགྲོ་ཤ་ཤེ་ཤེ་ཉི་མ་ཤོང་ནི་མ། 所有的给我们的榜一点个关注好不好？谢谢。 སོན་ད། མེ་རྒྱ་མ་18་ཡོ་ཁེ་ཚེ་ནང་དེ་གཉིས་ཐར་ཀོ་ཅི་ལྟ་དེ་བོད་ཉི་མ་སོན་དེ། ཆོག་མེད་ཁ་དེ་རེད། ཨ་རོ། ཨ་རོ། རུ་ཉེ་ཟེ་ལེ། ད་སོན། ག་ན། ཁོང་རྒྱ་ཆེ་ས་ཅིག་ཕ་སོ་ཤི་ཏོ་ཕ་པི། ན་མི་ན་ཅིར་ཁོང་རྒྱ་ལ་ཆི་མི་ད་ཆེ་དུ་ད། བོད་ཉི་མ་ལོ་ཚོ་ངའི་མགོ་ནི་མི་ཆ་ལོས་ཆི་མོ་རེ་ཆི་འགྲོ་ལེ་ཡིན་སེམས་མི་ཚོ། འཇར་མ་ང་ཆེ་གི་རེད། ཆི་ཙེ་གོ། ཧྥུ་ཀྲི་ཙེ་ཙེ་ཅོ་ཡིན་དེ་དེ་ང་གཉིས་ཁྲི་ཧྥ་ཆེ་མེད་ཏིང་ཧོང་ལོ་ཡ། ཙེ་མི་ཤེས་འདྲེ་ཧོ་ཏོ་ཆེ་ཡིན་ད། ཆུ་ཁྲི་ཧྥ་ཆེ་མེད་ཁྲི་ཧྥ་རྫོ་ཚ་དེ་ཁུར་ཕི་ཐོ་ཐོ་ལི། སིན་ཆ་ཆེ་སོང་བསམ་ད་ཨ་མ། སིན་ཆ་ཆོ་ཆེ་སི་ཡོད་གི་རེད་འཛོམས་པ་ལེན་གི་ཐོག་ལ། ཧོ་ལ་སིན་ཆ་ཆེ་སི་ལ་ཆེ་མེད་ད་བདེན་པ་སི་གབ་དེར་ཆེ་རེད་ད་ཡ། མ་རྒན་སིན་ཆ་ཆེན་པོ་བོད་ཉི་མ་ལོ་ཚོ། ཨ་ཚི་གི་ཙེ་ན་ཚི། ཁུ་ཁ་ཨ་རེ་ཡ་རོང་དུ་ཕ་ཕུད། ཧྥང་ད་ཡོ་ཤི། བཀའ་དྲིན་ཆེ་ཁྱིམ་རྣམ་པ། བང་ཡིན་བང་བང་སང་བང་སི་དེ་འདི་ཀོན་ཀྲུང་ཨ་ཆུང་དུ་མ། བང་ཡིན་བང་བང་སང་བང་སི་བང་ཨུ། བང་ཨུ་གི་ཡ་ཏོ་དེ་ལ་ཚང་མ་གི་དོ་ཁ་ཅི་རྗེ་གི་རུ་ཁྱིམ་རྣམ་པ། ཅི་ཞིག་ལས་སེ་པོ། ཚེ་རི་གི་ཨའོ་ད་ཚ་ཅི་རོ་ཅི་ང་། ཉི་མ་ལོ་ཀྲི་མ་རུ་ཕུ་ཕུ་ཅི་ཞིག་ད་ཚེ་གོ། ཧྥང་ད་ཡོ་ཤི་ཧྥང་ད། ཧྥང་ད་བ་ས་མི་ད་འོ་ན། འོ་རེད་འོ་རེད། ཨ་ཙེ་ལོ། གར་ཁ། ང་ཁོང་ཆེན་མིང་ངན་ཆ། ཁོང་ཆེན་ཧྥང་ཡོན་ཡིན་ཏེ་ཡང་། ཁོ་དཔལ་ལྡན་ཡིན་ས་ཕ་ན་ཕ་སོང་དཔལ་ལྡན་ཡིན་ས་ཕ་ན་ཕ། དཔལ་ལྡན་ཡིན་ས་ག་ནས་འདྲེ་འགྲོ་ལ་སི་ད་འདྲེ་དེ་ཕ་ལ། ཙེ་ལོ་ཁོ། དེ་ཕ་ཕུ་ཛར་སྟོད་སྟོད་དེ་ཕ་ཕུ་ཨེ། ཤོ་མ་འགྲོ་ཅི་ཡིན་ཟེར་ལ་ད་མུ་གོ། མུ་གོ་སི་ཅོ་ཀེ་དེ་ལས་ཅི་ཀི་ཏོང་། ཅི་ཀི་ཏོང་ང་ཡི་ཁེ་དེ། ཁོ་ར་ཟེ་གི་དུ་ཡ་ཕུན་དེ་བོད་ཉི་མ་ཨ་ལོ་ཚོ་ངི་ཅོ་ཡི་མ་མི་ཁྲ་མོ་རེད། ན་ཉི་ཅི་འགྲོ་དགའ་མོ་ཁྲི་ཟིན་ངི་བོད་ཉི་མ་ཨ་ལོ་ཚོ་ཁ་ཁ་བཟོ་མོ་རེད། ཚང་མ་ཧེ་མི་དེ་ནི་ཕན་གོ་ཅོ་ཡང་མོ་ཁ་ཉན་ལེན་ཉན་མི་ཚོ། ལྟོས་ལྟོས་ཕ་བུ་འདི། མི་དགའ། ཨའི་ནོ་མོ་ཟི་ཆེན་པོ་བོད་ཉི་མ་ལོ་ཚོ། བླ་མ་ཆེན་ཉི་མ་ཉི་མ། ཆུ་ཚོད་ཕ་བུ་ཛར། ཆུ་ཚོད་ནང་ན་ཕ་བུ་ཛར་ལ་ར། ད་བཙལ་ཡོང་ན། ཡ་ད་བཙལ་དུ། ཕ་ར་མ་ལ་ང་ཡི་ཤ་ཚ། འདྲེ་བ་ལ་ཅི་བཙལ་ཤེས་མི་འདུག་ལྷ། བོད་ཉི་མ་ལོ་ཚོ་པོ་ཧོང་ས་ཁ་ཅུང་ཆོ་སྟོད་སྡོད་སི་གི་ཕ་འདི་ཤི་པོ་ཧོང་ས་ཁ་མ་དེ་ཀོང་པ་ཕ་ཅོང་ཨར། ཁོ་ཀོང་པ་ཅི་རེད་དེར་ཕི་ཅོང་གི་མ་ཚ་མེད། ཆེ་གི་ཇར་མ་ངའི་རྡོར་དུར་ཕམ་དེ་བས། ཨར་པོ་མོ་ས་ཁ་སྟོད་མ་ཚི། ཉི་མ་ལྷ་ས་ཁོ་ཏའོ་དུ་མི། ད་འདྲ་རྐང་པ་འཐེན་དུས་དེ་ཟ་རོ་ཅི་རེད་དེ་ཕ་ན་ཨ་ནི་ང་ལ་ས་ཕེ་ཕེ་འདི་རེད་ཕེ། རི་ཀ་མི་དང་ཆོ། ཨ་ཅོང་། འདི་ཞིག་རྐང་པ་པག་ལ་ཡ་རྐང་པ་པག་ཁྱོད་ཚོ་ཡ་ཅི་ཨར་ཁྱོད་ཚོ་ས་ཀར་ཐོས་ཀྱི་མང་། བོད་ཉི་མ་ལོ་ཚོ་གནས་མི་སེང་། པོ་མོ་ག་ཚོད་དུས་སུ་ཅི་ཤེས་རེད། ཆི་རེད་ཅི་ཕུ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 ། ཨོ་དེ་འདྲ་ཞིག་བརྩི་ཨོ། ཨོ་ད་བརྩི། གཅིག་གཉིས། གསུམ། བཞི། ལྔ། དྲུག་ཨ་ར། ཨ་ར་ར་ར། བརྩི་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 ཨ། བརྩི་བརྩི། མེད་སོ་མང་། བུ་མོ་ས་ཀ་སྟོད་སྡོད་སུ་ས་མི་འགི་ཡིན་པ་འདུག་འཛམ་གླིང་ཁ་བཏགས་མི་འདྲ་བ་ན་ཆེ་སོ་རེ་ཞིག་གོ། འཛམ་གླིང་ཁ་བཏགས་མེད་ཚོད་རྩེ། མ་ལ་ང་ཡི་ཤ་ཚ་འགྲོ་གི་ཧྲིན་ཚེ་ཚོགས་པ་འཇིག་རྟེན་གི་སྟེང་ལ་ཡོད་ད་སི་བོད་ཉི་མ་ལ་ཚུགས་ནོ། ད་རེད་དེ། རྩེ་རྩེ་རྩེ་ལྔ་རྩེ་ད་རུང་ལྔ་རྩེ། ང་ལ་ཚིག་གོ། ཨ་རོ་རི་དེ་སེ་དེ་གོ། ངས་ཁྱོད་སྣང་སོང་མ་བྱུང་། ཁྱོད་སྣང་གི་སྤྲང་མོ་བཙོག་དེ་ག་དེ་གོང་ངས་སྣང་ཟིན་ཡོད་གོ། དེ་ཤེས་མེད་ཁོ། བོད་ཉི་མ་ལ་ཚོ་ཁ་རོག་བྱེད་དུ་ང་ལྷ་གསར་པ་ཡིན་འདྲེ་རྙིང་པ་དགའ་དེ་མནའ་མ་གསར་པ་མང་བསྡད་ན་མ་བསྡད་ན། ངས་ཁྱོད་ནམ་རྒྱག་བསྟན་གི་ནི། ཁྱོད་གཟི་སྤྲང་མོ་ཆེ་ཚ་སི་ཁྱོད་བོད་ཉི་མ་ལ་ཚོང་སི། གཟི་ལྷ་བ་མ་ཁོར། མ་ལ་ཚོ་ད་འདྲ་ཤ་ཚ་ནས་སྣང་དེ། དེ་ལ་ཀོ་སང་མགོ་མི་ལུས་ཤུགས་ས་བོད་ཉི་མ་ལ་ཚེ་པ་ཚ་དྲོ། དེ་ལ་ཀོ་སང་མགོ་མི་ལུས་རི་བཟོ་རྗེ་ལེ་ཡིན། ད་ང་ལ་ཆེ་ཧྲི་ལི་མི་འདྲ་ཆེ་འདུག་ར། ས་ལོག་རྒྱུ་དེ་སྡུག་པོ་རེད་དམ་མིན་ནམ། དེ་སྡུག་གི་མ་ཡ་ཁོ་ཆ་དེ་ར་ཤི་པོ་ཡོད་ལ་རེད། ང་ཆའང་འདི་ད་ཡ་ས་ལྷ་ཀ་ད། ཁྱོད་ཆ་མི་འདུག་ཆ་མི་འདུག་ཚེ་པ་ཤི་ད་རོ་ཁོ་ཚེ་པ་ཆེ། མཚན་དོ་ཚེ་པ་ས་པོ་རེད་ངས་ཤི། ཧྥན་ད་ཤི་ཧྥན་ད་ཧྥན་ཕི་ཤོ། ཇི་ལ་ཀོ་གི་ཉི་ཚོང་ཡ། ཁྱོད་ལ་མི་སྟོང་ཕྲག་གཉིས་ཁ་འགའ་ཧྲི་ལི་མེད་བཟོ་ཡོད་ད་ལི་རི་མོ་རེད་རྒྱོ་ཅི་གྲོགས་རེ་བཟོ་ཁྲི་ཆོག་མི་དེ་ཡོད་ད་ད། མི་600་ཁ་དྲར་ད། ད་ཐོག་མ་ད་ཐོག་མ་ཆུར་ང་ཐོག་མ། ད་དགའ་ཆུ་སུ་ཆེ་ད་ཅར་མ། ངའི་ཉི་མ་ལོ་ཚོ་ཐོག་མ། ངའི་ཚེ་ལ་ཆེ་མེད་ལྷ་ས་པ་འདྲེ་ཉི་པ་ཁོ་ཚོ་ད་ཉི་མ་ལྷ་ས་ངོ་མ་ཤ་ཚང་མ་ཟེ་ཧྲི་ལེག་སེ་ནི་ཧྲི་ལེག་སེ་མི་ཐུབ་ང་། ང་དགའ་ཆུ་ཆོལ་དགའ་ཟེ་ཨེ། ཤི་ཤི་ཁོ། བོད་ཉི་མ་ལོ་ཚོང་། ཡེ་མེ་མོ་རེར། ཨ་ན་ཨ་ན་ཨ་ན་ཡོད་མ་ལོ་ཨོ་གོ། བོད་ཉི་མ་ལོ་ཡོད། ལྷ་ས་ཡ་ཙེ་ནི་འབའ་ཤི་པོ་མི་ཁ་ཙེ་ཨོ་གོ། འབའ་ཚེ་རྒྱང་། བོད་ཉི་མ་ལོ་ཁ། ངས་ཁྱོད་ཤ་ཙ་མོ་མ་འབའ་དི་དི་ཆུ་ཉོས་ཡོད་མ། འབའ་དི་དི་རི་ཉི་མ་ལོ་ཚོ་ཉོས་ཡོད། བསྟན་གི། ཨེ་རེད། ཅི་རེད། ཡ་ཙང་ལོང་ན་མ་ལོ། ངས་ཟེར། བེད་སྤྱོད་གཏོང་རྒྱུ་འབའ་དི་དི་རི་ཉོས་གི་ངས། ཨེ་རེད། ད་ང་ཆ་ལོ་རྒྱུ་བཙལ་གྱི་མེད་ལྷ་བཙལ་གྱི་མེད། དེ་མེད་ཁྲིན་ཧྥ་ཅན་ཡིན་ནི་བཙལ་ལེ་རེད་ཁྱོད། དུ་ཧྥུ་ནི་བཙལ་དུ་བཙལ་གྱི་མེད། ཏའོ་ལི་ཙང་དེ་བཙལ་གྱི་མེད། ཏའོ་ལི་མ་ཚ་བཟོ་དོ་མ་རེད་དེ་ཁྱོད་ཨོང་དོ་རྒྱ་ཆེ་བོད་ཉི། ཨོང་དོ་ཆི་རེད་གོ་ཆི་ལོ་ད་རེད། ཏའོ་ལི་བཟོ་ཆེ་དེ་ཁྱོད་ཉ་ཚེ་བོད་འགྲོ་རྒྱུ་རེད་ར་ཁོ་མེད་རྒྱ་ཆེ། བོད་ཉི་མ་ལ་ཚོ། རྒྱ་འབངས་དང་ཨོང་དོ་གཉིས་རྒྱ་ཆེ། རྒྱ་ཐོ་ཐོ་ཅི་ཁོ་ལ་ང་གི་མི་ཚེ་ཚེ་ཚེ་ཚ་བ་རེད་ཁོ་ང་གི་ཐོ་གི་དོ་དེ་ན་མོ་དེ་སི་ལ་ཅི་ཚོ་མོ་རེད་ཚོ་རུ་དེ་ན་མོ་ཉི་མ་གི་ཅི་ལོ་ཧ་ཡོ་མི་ཤི་མི་ཡོ་མི་ཤི་དེ་གི་ལ་ཤ་ཚི་ནི་མེ་ནི་མེ་ཉི་མ་གི། དེ་ཉི་མ་ལོ་གནས་མ་ཟིན། ང་དེ་ལ་ཁོ་ངོ་མ་ཁོ་ཆ་ཡ་མ་མ་རེད་དོ་ཁ་ཅི་ར་ཙོག་པོ་རེད་དེ་ཛོ་ས་དོ་ཁོ་ཕ། འདས་པ་སི་ཡ་སྡུག་པ་མ་རེད་དེ་སྡུག་པ་མ་རེད་ཛོ་ཅི་ར་ཅར་མ། པ་ས་འདི། དེ་ནག་མོ་ཐམས་ཅད་ལ་ནི་ཕ་ཤ་ཚ་ནས་འདུག་ཛོར། ཤ་ཚ་མོ་འགའ་དེ་དེ་ནག་མོ། ད་དེ་ཛོར་ཡ་ཤ་ཚ་མོ་འགའ་ཆེ། དེ་ཉི་མ་ལ་སུ་ཆེ་ངོ་མ་ཤ་ཚ་མོ་གྲོགས་མོ་འགའ་ཛོར་པ། ཅི་པ་སྡུག་པ་མ་དེ་ང་གཉིས་རེད་ལེ། ཅར་མེད་ངས་འཛིན་ལ་ཅི་མེད་དེ་ནག་མོ། ང་གཉིས་མཉམ་འགྲོ་བཟོ་ཐིག་ཀ་ཚ་དེ་ཤ་ཅན་ཚ་འདི་ཚ་ཅི་མི་འགའ། ད་ཡ་ཛོ། བུ་མོ་ལོ་18་ཚ་ཉེག་ཙ་ཡ་ཟི་ཚ་དེ་མོ་དེ་ནི་ཤ་ཚ་མོ་འགའ་མེ་ཏོག་ཡ་ཤེས་རེད་དེ་ལེ་རེད་ལེ། ད་ཤེས་ཤེས་མ་ཡོད་དེ་ན། ཁོ་ཚོ་ལ་སྟོད་ཤོག་ཁོ་ཚོ་ཡིད་བརྟན་དེ་ཡོད། མ་ཚ་ང་ནང་མོ་དེ། ང་རྒྱ་ཁོ། ཁྱེད་བཙལ་དགོས་ཡ་ཁྲོན་པ། ཁྲོན་པ་རྫུས་དེ་ཁྲོན་པ་རྫུས་མོ་ཚ་ཁ་རོ་རྗེས་མེད་བོད་ཉི་མ་ལ་རྗེས་མེད། ཡི་གེ་ཤིང་ཆེ་ཀྲི་ནས་ཏོ། དགའ་ཡོད་དགའ། དགའ་མིན་འདྲ་བོ་ང་ལྷ་ས་ལོ་ཆུར་དགའ་འོང་འདུག་ཁྱོད་ཆུ་དོ་ག་འདོ་ས་རྫོགས་འདུག་ཁུ། དགའ་ཅི་ཅི་བདུད་མོ་ཅི་མ་རེད་དགའ་ལ། མ་ཟད་དོ་ཕ་ཡི་ལོ་རེ་མི་ཚོ་ཨ་ན་དགའ་ག་ན་ཁོང་གུ་རེ་ངེ། དེ་ཅ་ལག་ཅི་ཡོད། ཅ་ལག་ལྷ་འདྲ་ཅོག་ལ་ར་གི། པ་འདི་ད། འདུག་ས་ད་གྲོག་ཙི་ད། འབྲི་གྲོ་ཙང་ཡོད་འབྲི་གྲོ་ཙང་། འདྲ་གྲོ་ས་མི་ཡང་། མེད་ཚང་བཟང་ལེ་པ་སྤྲོད་ཚར་བོད་ཉི་མ་ལོ་ཚོ་ཁ་ཁོ་འབྲི་གྲོ་ཙང་། ཅི་གོ། རྒྱ་མ་ང་ཆེ། མི་ཁོ། ཅི་ཆེ་རྩ་རྒྱས་ནས་ཁོ་རྩ་རྒྱས་ནས་ལ་ཆི་མེད་ནི་ཏུ་རྩ་ཡོད། དེ་རྒྱ་མ་50་ཚ་ད་པོ་ཅི་ཅ་ལག་ཅི་ཡོད་རྒྱ་མ་50་60་ཚ་ད་པོ། ཁྱོད་མི་ཚེ་ཟེར་ང་ཁྱེད་སྤང་ནས་འགྲོ་བའི་ཅེ་དེ་དཔེ་ འཇིག་སྟངས་འཇིག་སྟངས་སྟོང་པ་འཇིག་རང་སྟོང་པ་ཨ་ཡོད་འཇིག་རང་སྟོང་པ། འཇིག་རང་། ལ་འགྲོ་ངོ་ཚ་རྒྱུ་མིན་བོད་ཉི་མ་ལོ། ཁོ་འདྲི་རྫོར་ཁྱིམ་རྣམ་པ་བོད་ཉི་མ་ལོ་སོང་། འདི་ངེད་དེ་ཕ་ཡིན་ནི་འཇིག་རང་རྫོར་ཡ་དེ། ཁྱོད་འོང་ད་ན་ཤ་ཅི་ཁ་ཅི་ཕ་གོ་བ་ལེན་འགྲོ་སྐད་ཅེས་མ་འགྲོ་ཅི། ཁ་ར་མ་འཇིག་རང་ཟེར་ཆི་རེད། འདྲེ་ཚོ་ཆི་ཡིན་རྒྱུ་ལ་ནི་ཡ་ཚ་ཤི། བོད་ཉི་མ་ལོ་ཚོ་འཇིག་རང་རྫོར་རེད། འཇིག་རང་ཚོ་ག་རེ་ཚོ་རེད། ད་ཁ་ཕི་ཚ་ངོ་ཚ་རྒྱུ་མིན་བོད་ཉི་མ་ལོ། ཉི་མ་ལྷ་ས་ཁྱོད་ཁྱོད་ཚོ་དེར་ངས་ཆི་ངོ་ཚ་རེད། འཇིག་རང་དེ་འཇིག་རང་། འཇིག་རང་ཚོ་ག་རེ། འཇིག་མི་ཤེས་ནི་འཇིག་འཇིག་རང་ཚོ་ག་རེ་ཆེ་འགྲོ་རེད་དོ། འཇིག་རང་ཚོ་མི་ཤེས་ཡོད་གོ་ངས་རང་འཇིག་རང་ཚོ་མ་ལ། སྨྱོ་ཚ་སི་ཁྱོད་སྨྱོ་ཚ་སི། ཁྱོད་དེ་རིང་སྨྱོ་ཚ་སི། ཉི་མ་ལྷ་ས་མི་ཤེས། བོད་ཉི་མ་ལོ་ཚོ་སྨྱོ་ཚ་སི་ཁྱོད་དེ་རིང་སྨྱོ་ཚ་སི། མི་ཤེས་ཚེ་འདྲེ་བོ་ག་རེ་རེད། ཀོ་ད་སྟོང་པ་ཁག་སོན། མ་ས་མོ་ཕོ་ཀོ་ད་སྟོང་པ་ཚོ་དེ་འཇིག་རང་རེད་རྫོང་འདིར་ས་དང་། སྨྱོ་ཚ་བོད་ཉི་མ་ལོ་ཚོ་སྨྱོ་ཚ་སི། ཧའི་ནང་མོ་འདི་ནི་ལོ་ཆེ་གི་ཆེ་ལ་འགུར་ཡི་གི་ནོ་བུ་དོན་ར་སྤྲང་བོ་རེད་འགྲོ་སི། ག་འདྲ། ཉི་མ་སྒེར་མི་ད་ན་ཅི་ར་ཆེ་འདུག་ད་ངས་རྗེས་ཆེ་ཨ་ནི་རྩ་ཧོ་ད་གང་ལོ། ག་ར་རྩ་ཧོ་ཅི་བསྟན་དོ། ཕ་ནོ་ཅི་ལྟོས་གི། ཅ་ལག་ཟ་མ་མྱོང་། ཅ་ལག་ལྗིད་མོ་ཡོད་ལེ། རྩ་པོ་ལྗིད་ས་པོ་ད་ངས་ཕར་ཁོ་ལ། 你这个直播的地方空间有点小了呀，结果是看不到呀，到时候。 ད་ངས་看到的给你弄嘛。 好好，Let's go。那我们两个赢家说了算啊。 ངས་བཙལ་བ་ཆོག་འགོ་བཙུགས། 家人们， 兄弟们，你妈了！ 现在上，家人们，现在上， ཚང་མ་ལ་ཅི་ནོག་དེ་འགྲོ། 家人们，现在上，有票的现在上。家人们，小九小，你妈给了考了，你自己拿去没？机器啊，他们搬几个。现在首次送礼翻倍，家人们有票的上一下。我们的两位大哥能不能帮忙一下？求你们，欢迎豪哥，能不能帮忙？ 2100多个人，现在有没有热气球墨迹？热气球墨迹，兄弟们，现在是加成双倍，现在加成双倍，加成双倍，兄弟们，加成双倍。走起，兄弟们，对面来了。9000票，差多少？差四个保时捷是吧？差四个保时捷。好像没有飞机，好像没有飞机，兄弟们，够了，够了。好像没有飞机，兄弟们，没有飞机。བཀའ་དྲིན་ཆེ། ཨ་བོ་ཡག་བྱུང་། ཚེ་རིང་འགྲོ་གི་བཀའ་དྲིན་ཆེ། ཤ་བ་ལང་འགྲོ། སྐུ་གཟུགས་གསལ་ཐང་། མཛད་འཕྲིན་དར་རྒྱས། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། ཁ་དྲོ་ཡག་ཤ་བོ། བཀའ་དྲིན་ཆེ། བཀའ་དྲིན་ཆེ། སོ་ད་ད་གི་ད་ཅིག་ཧྲོ་གི་མི་ཉི་མ་ཡིད་ཆེས་ཀྲུང་ཀྲུང་ཡིན་པ་ད། ཚང་མ་དགའ་ལས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་རྒྱབ་སྐྱོར་གནང་རྒྱུ་དེ་སྙིང་ཐག་པ་ནས་བཀའ་དྲིན་ཡིན་པ་ངོ་ཤེས། བཀའ་དྲིན་ཡིན་པ་དོན་ཐོག་རེད་ལེ། ཚང་མ་ཡིན་མ་ལ་བཀའ་དྲིན་ཆེ། བང་ཡིན་ཁྱོད་ཚོ་མི་ཉུང་ལ། ད་ལྟ་粉丝23000གི་23000གི་མཛེས་མ་དེ་ལ། ཨོ་ཡ། ཁྱོད་ཚོ་མཛེས་དགའ་ཚོ་མཛེས་མ་དེ་ལ་མི་500ཐམ་པ་གི་དོ་ཁུར་གྱི་རྒྱལ་སྒོ་རུ་མི་2200ནང་ནས་མི་500རྫོགས་དུ་ཁུར། ལང་ཚང་རེད་ཤེས་མི་ནང་པ། དེ་ཚང་ནི་ངེད་ཚོ་བང་ལྷ་ས་ལ་ས་ཁང་པ་ཕ་ཉོ་ཚུ་ཚོང་བཟོ་དགོས་མི་འདུག་ཁང་པ་གླ་དགོས་མི། འོ་དེ་འདྲ་ས་རོགས་ཡོད་ན་ངེད་ཚོ་བང་ཨ་ཁུ་བསྟན་པ་ང་དང་ཕ་ཡི་གཅིག་པ་རེད་རེད་ལེ། ཚང་མ་དགའ་ལས་ཀྱི་དེ་ལ་དོ་ཁུར་གྱི་རྒྱལ་སྒོ་རུ་ཞིག་གི་མི་ནང་པ་ཁ་དྲོ། ཨོ་ཡ་བང་ཨ་ར་ཨ་འདི་རེད། ཨ་འདི་ལ་ཚང་མ་གི་དོ་ཁུར་གྱི་རྒྱལ་སྒོ་རུ། བང་ཡིན་ཁྱོད་ཚོ་མི་ཉུང་ལ་ར་ད་ལྟ་粉丝23000གི་ལས་23000མི་500གི་དོ་ཁུར་གྱི་རྒྱལ་རུ་མི་500གི་བང་ཡིན་ལ། བང་ལ་མི་300གི་ཀོང་གྲོ་གྱི་རྒྱལ་རུ་ཤེས་མི་ནང་པ་བང་ལ་མི་300གི་ཀོང་གྲོ་གྱི་རྒྱལ་རུ། ཁ་དྲོ་ཁ་དྲོ། པད་མ་བཀྲ་ཤིས་མི་250གི་ཀོང་གྲོ་གྱི་རྒྱལ་རུ། པད་མ་བཀྲ་ཤིས། པད་མ་བཀྲ་ཤིས། མི་250གི་ཀོང་གྲོ་གྱི་རྒྱལ་རུ་ཤེས་མི་ནང་པ་པད་མ་བཀྲ་ཤིས་ལ། འདན་བཀྲ་ཤིས། འདན་བཀྲ་ཤིས་མི་200གི་ཀོང་གྲོ་རྒྱལ་རུ། འདན་བཀྲ་ཤིས་མི་200གི་ཀོང་གྲོ་གྱི་རྒྱལ་རུ་ཤེས་མི་ནང་པ། འདན་བཀྲ་ཤིས། ཁམས་པ་དར་རྒྱས། ཁམས་པ་དར་རྒྱས་མི་100གི་ཀོང་གྲོ་གྱི་རྒྱལ་རུ། མི་100གི་ཀོང་གྲོ་གྱི་རྒྱལ་རུ་ཤེས་མི་ནང་པ་ཁ་དྲོ་ཁ་དྲོ། ཁམས་པ་དར་རྒྱས། རང་གི་མི་50གི་ཀོང་གྲོ་རྒྱལ་རུ། མི་50གི་ཤེས་མི་ནང་པ། ད་ཁོང་རྣམ་པ་ཚང་མ་དོ་ཁུར་རྒྱལ་ཆ་ཏོ་ཆུ་ཏོ་ཆུ་བཟོ་རུ་དེ་ཡང་བང་ཡིན་མི་ཉུང་མི་500ནང་ནས་མི་དག་གི་ཀོང་གྲོ་རྒྱལ་ཐང་གི། ད་རུང་མི་330གི་ཀོང་གྲོ་རྒྱལ་རུ་དེ། ད་རུང་མི་330གི་ཀོང་གྲོ་རྒྱལ་རུ། དྲི་གི་ཁྱོད་ཚོ་མི་ཉུང་། ཁྱོད་ཚོ་མི་ཉུང་དེ་འདྲ་ཀོང་གྲོ་ཆ་བྱུང་དུ་མ། 然后我们的这个榜二， བསྟན་པ་དར་དཀར་རྒན་ཁོང་ཚང་མ་དགའ་ལས་ཀྱི་དོ་ཁུར་གྱི་རྒྱལ་རོགས་དང་མ་འོངས་པ་ལྷ་ས་ལ་ས་ཁང་པ་ཅི་རོགས་ཕར་ཉོ་ཚུར་ཉོ་རུ་བཟོ་ཁང་པ་རུ་བརླག་དགོས་ན་ཁྱེད་རྣམ་པ་ཁོ་ཚ་ལ་འབྲེལ་བ་བྱེད་དུ་ཡག་པོ་ཡོད་ར། ཤེས་མི་རྣམ་པ་བོད་ཉི་མ་ལོ་ཚོ་རེ་ཁུ་རུ་ཆུ་ཆ་གང་ཟ་མ་བཟོ་ས་ཉལ་ས་ཁུ་རུ་འདོད་དགའ་མ་ར་གི་ཁང་པ་དེ་འདྲའི་བརླག་རྒྱུ་རུ་གི་བང་ཨ། དེ་ནི་པད་མ་བཀྲ་ཤིས་ལ་ཚང་མ་གི་དོ་ཁུར་གྱི་རྒྱལ་རོགས་ཤེས་མི་རྣམ་པ་ཡག་ཤོག་ཁ་དྲོ། ཐུགས་རྗེ་ཆེ། ཡ། ད་སོང་། ད་ཁ་པར་རྩེ་འདོད་འདོད་ལེན་ཡིན་སོན་ཁྲིན་ཕ་རྩེ་མོ། ཨེ་ང་ལེན་དོ་ཨེ་ལྡོག་ང་རྒྱ་ངོ་ཁོ་ཆེ་ཡིན་ཟེར། འདོད་ང་རྒྱ་ཆུ་རུས་ཆེ་ཆི་སེ་རེད། མཛོ་སྒང་ནི་བོད་ཉི་མ་ལ་ཚོ་མཛོ་སྒང་ནི་མྱི་མང་པོ་ཅི་འདྲ་སྔ་སོང་ནི་ཁྱོད་ང་ཟས་བཤད་ཐབས་ཡིན་གི། རྫུན་བཟོ་མ་ཡིན་ཁོ། ད་དེ་རིན་པོ་མ་ར་དེ་དེ་སྡེ་བ་ཧྲིན་ཚེ་ཡོད་མི་ཡིན་མི་པ་ཡོད་མི་ཐང་ཆེ་གན་གྱི་རེད་ཁྱི་རུས་མཛའ་མ་ཨ་གོ། ཨ་ཡིན་མི་པ་འོ་རོ། ཆུ་རྒན་གྱི་ཆུ་ཆུ་ཁྲ་དོ། ཧྥན་ཏ་ཡག་ཤི་ཧྥན་ཏ་ཡག་ཤི། བོད་ཉི་མ་ལོ་ཚོ་ཁྱོད་ཁྲ་དོ་བཟོ་དགོས་ས་མི་གི་ཁྱོད་ངོ་མ་ད་ཤ་ཚ་འམ་ས་འགི་གོ། ཕ་ཕོ་ཕ་དེ་ད་ཡེ་རི་ནག་པོ་དེ་སུ་གཅིག་ཁྱོད་ཁྲ་དོ་ཡོད་མ་ཨ་གོ་ལིང་ངི། ཨ་ཚ་འོ་རི་འདྲེ། ལུས་ཤ་དེ་ནི་ཡང་མོ་མི་འགའ། ཨེ་ད་ཨ་རི་ཛ་ཉི་མ་ལྷ་ས་ང་ཁིར་ཆ་ས་མི་ད་ཉི་མ་ལྷ་ས་ཡོད་ར། ཅི་རེད་ཅ་ལག་ཅི་རེད། ཅ་ལག་ཨ་རི་ནས་ཆི་རེད་གན་གང་ཧའོ། ད་ཤ་ཡ་རོང་དུ་ཕ་ཕུད་ཛ་ཡི་དེ་དེ་ངི་ལས་ནག་པོ་དུ་ཕ་ཕུད་དོ། ཁྱོད་ཐ་པ་ཁ་ཁོ་ག་ན་ཡོད་ཡོད་སྟོན་ཆུ་ཉེ་ཁ་ཙང་ང་ཙེ། དེར་ས་ལ་རི་དེ་མ། ཙོ་ལི་ས་ལ་ཤ་ད། ཅི་ཙི་ནི་ཡིན་བོད་ཉི་མ་ལོ་ཚོ། དེ་རྫོང་ས་ཅེ་དེ་ཁྱོད་ཕོང་འགྲོ་ལེ་མ་ཡིན་ཇའོ། ཆ་བའི་གོ། ཆ་བའི་གི་ད་དེ་ད་ཡི་རི་ནང་ནང་དུ་ཕ་ཕུད། དེ་ད་མིང་དེ་ཆ་གོ། བོད་ཉི་མ་ལོ་ཚོ་ཁ་ཁོག་བཟོ་གི་ད་དངོས་པོ་ཚེ་ཆོས་ས་མི་གི་འདི་འདྲ་ནང་བ་ཅིག་མྱོང་། བདུད་རིགས་གཉིད་ལོག་གིལ་མ་ཚོ་ཤུག་བོད་ཉི་མ་ལོ་ཚོ་འདི་འདྲ་ཤོག་ར་ནང་མོ་ཉི་མགོ་ལ་ཤོག་ཛོ་འདི་འདྲ་ཡོད་རེད་བོད་ཉི་མ་ལོ་ཚོ། ཡ་ཁེ། རི་ཚོ་ཉེ་ལེ་རེད། ལ་ཆ་ས་མི་ད། ནང་དེ་ཅ་ལག་ཚུར་ལོང་དུ་ངས་ཅང་གི་ལྟ། ཇི་མོ་ཡོད་ས་འགི་དུ་ཇི་མོ་མེད་ས་ངས་ལྟ་རོ། ཨོ་དེ་དེ་ཡ་བཟང་གི་ཕ་ཡོད་ཡ་བཟང་གི་ཕ་ཡོད། ད་ཆ་འགྲོ་གི་རེད་འོ། ལ་ཆ་ས་མི་འདུག་ན་ཟིན་སྐྱེས་དེ་ཆ་ཕི་མ་ཚུ་ཤ་གོ་རེད་ཉི་མ་ལྷ་ས་ཆ་མི་འདུག་ཉི་མ་ལྷ་ས་ཡོད་ན་དེ་ཁོ་རེ་སྣ་ཆེན་པོ་རེད་འོ། ཆ་ས་མི་འདུག་ཆ་གོ་རེད། ད་ཤི་ཁོ་བཟོ་མ་ད་ས་ཀ་ཏི་ན་མི་པོ་མོ་ཚོས་ཡག་ཁུ་དུ་ཁུ་ཏོ་རེད། དེ་འདྲ་ཞིག་ཉ། ཨ་རོ་མི་ལ་ག་ཤ་ཚ་ད་ཡོད་ལ་ཡོད་ཐོན་ཡོད་ལ་ཡོད་ཐོན་དང་། ཡོད་ལ་ཡོད་ཁོས་དེ་ནས་མི་སྟོན་ཆུ་ཚོད། ཨ་ཉག་ཚོ་ཅེབ་དེ་འདྲེ་ཧོ། དེ་སྟོན་ཆུ་ཚོད་ལོས་མ་རེད་ག་རེད་ན་ཡོད་ཁོ་དེ་ཡོད་དང་ཡོད་ལ་ཡོད་ཐོན། ད་ཚོ་གོ་ལ། རྐང་པ་གཉིས་ཕའི་ཀྲ་ཀྲ་ཞིག་ཉེ་རྩ་ང་བཙོས་ཨ་ར། རྐང་པ་གཉིས་ཕའི་བདེ་བདེ་ཞིག་ཉེ་རྩ་ང་བཙོས། ཨོ། མལ་མི་བདེ། མ་ལ་མི་སྡོད། རྐང་པ་གཉིས་རིང་ཐོས་ཐོས་ཚད་སི་མི་གི་དུད་འགྲོ་གི་རྐང་པ་བཙུགས་པ་བོད་ཉི་མ་ལོ་ཚོ་ཅི་རེད་འདོད་སྐོ། ཉ་ཉང་ར་མ་རྩ་རེད་སི་མི་གི་བོད་འདི་རྐང་པ་བུ་མེད། ཨ་ཁི་དུད་འགྲོ་གི་རྐང་པ་ཁ་ནོ། རྐང་པ་གཅིག་རིང་པོ་མ་རེད་གཅིག་ཐུང་ཐུང་མ་རེད་འགྲོ་ཚར་སོང་བོད་ཉི་མ་ལོ་ཚོ་སོང་། འགྲིག་གི། བཀའ་དྲིན་ཆེ་ཁྱིམ་མི་རྣམ་པ། བང་ཡིན་བང་ཨ་བང་སང་དེང་དེ་ཀོང་འགྲོ་བྱ་བྱུང་འདུག་པ། བང་ཡིན་བང་ཨ་བང་སང་དེང་དེ་ཀོང་འགྲོ་བྱ་ཤེས་ཤེས་ཉི་མ། རྐང་པ་ལ་ཤན་ལྗིད་ཚང་གི་ལས་ཁྱིམ་རྣམ་པ་དགོངས་པ་མ་ཚང་ཨ། རྐང་པ་རིང་ཐུང་སྤེལ་ཚར་གྱི་ཐོད་གི་དེ་རྣམ་པ་ཚང་མ་གི་བསམ་ཤེས་ཀྱི་གནང་རོགས་ཞེས། དེ་མི་རུ་ཆུང་ཆུང་མ་ཁང་ཨ་མ་བཀའ་ནི་མི་ཤེས་ཡ་འདུག་ནི་དེ་འདྲ་རེད་སུ་ས་གི་པ་ཞིག་མི་ཟེར་གི། འཇིག་རྟེན་མི་ལ་མི་ཐོག་ཚ་དུ་ས་བཟོ་ས་ལས་ར་ཤེས་ནི་ལ་དེ་ལས་རེད་སོང་དེ་འདྲ་ཅིག་ཡིན་ས་མང་གི་ཁྱིམ་རྣམ་པ། འོ་ཡ་འོ་ཡ་ཚེ་རིང་། ལ་ལ་རི་ལ་ལ་ལ་མོ་ལ། ལ་ལ་རི་ལ་མོ་ལ་རི་ལ། ཨ་ཅག་ར་མ་པག་ཚོ་མི་སི་ཆེ་རེད། ཨ་ཁི་ཏོ་ལི་དུས་ཚོད་མེད་ང་འགྲོ་རེད་འགྲོ་ཨ་ཁི། ཨ་བོད་ཉི་མ་ལོ་དེ་ཁྱོད་གླ་ཆ་སྤྲད་ཅི་བཟོ་ལེ། སྣང་ཚ་པོ་དྲག 2026ནང་ཁྱོད་ང་མཉམ་པོ་ཕི་ཁེ་རྗེས་འདི་མ་བརྗེད། ངས་ཁྱོད་ཡང་མོ་ཟེར། ལོ་ལེ་མ་རེད། ང་རོ་ང་གཉིས་ཀ་རོ་མཉམ་པོ་འགྲོ་ན་འགྲོ། དུས་ཚོད་མེད་ནི་མ་ཚོ་གོ་སྐབས་བཏང་། གོ་སྐབས་མང་གི་ནི་མང་གི་ཚོ་ཀྲོང་ལོ་བཟོ་མ་ཡ་མོ་རེད། ཨ་བོད་ཉི་མ་ལོ་ཚོ་དེ་གོ་སྐབས་མེད་ཚ་དེ་ང་གོ་སྐབས་མེད་ལེ་རེད། དུས་ཚོད་མེད་ལེ་རེད། ཁྱོད་གཟིགས་བཟོས་དེ། རྩེད་མོ་རྩེ་ལེ། ཁྱོད་གཟིགས་བཟོ་ཕུད་དེ་ན་ཐ་ཤི་ཡོད་མ། རྩེད་མོ་རྩེ་ཡ་པ་པ། ཟོ་ཆེ་བའི་མ་འདོག་པ་པ་རྫི་ནོ་ནོ། འོ་ཡ་འོ་ཡ་སེམས་ཁྲལ་མི་དགོས། རི་ཟ་ཆག་དང་བཟོ་ཚེ་ཡིན་ས་སྒར་ཁྲིད་ཆུ་བོད་ཉི་མ་ལ་ཚོ། བཀའ་དྲིན་ཆེ། བང་ཡིན་མེ་ཉུ་བཀའ་དྲིན་ཆེ། ཨ་མཛེས་མ་ལོ། མཛེས་མ་ཁྱེད་ཀྱི་དེ་རིང་ཨ་ཅག་གངས་ཕྲུག་དཔལ་ལྡན་གྱི་ཐད་གཏོང་ནང་ལ་དགའ་དྲི་མང་པོ་སྤྲང་མོ་གཏོང་ཚར་དེ་ཡ། དེ་ནས་ཁྱོད་དམིགས་བསལ་གྱི་སྐད་ཆ་ལ་གསང་དོན་དང་ཧྥན་སི་ར་ཁྱེད་རང་ཡག་མང་གི་རེད་ན། མཛེས་མ་ཁྱོད་ཨེ་ནང་ཡང་འཛུལ་ཤོག་ཨེ་ནང་ཡང་འཛུལ་ཤོག་ངས་སྐད་ཆ་འདྲི་མ་ཁ་ཤས་ཀྱིས་ཧྥན་སི་300་400་ལང་ཚང་བཟོ་ར་ཡི་ཚེ་རིང་དུ་དགོས་ཀྱི་མ་ཁྱོད། ཨེ་ནང་འཛུལ་ཤོག་ཨེ་ནང་། བོད་ཉི་མ་ལོ་ཚོ་འཛུལ་ཤོག་ཡ་བཀྲ་ཤིས་བདེ་ལེགས་ཡེ། བདེ་ལེགས་བདེ་ལེགས། ཁམས་བཟང་། ཁམས་བཟང་བ་ཡང་གཉིད་དུ་ཡོད་འགྲོ། ཨོ་གཉིད་སྔ་ཆེ་མ་ལ། ཕ་ཡུལ་ག་ནས་ཡིན། ཕ་ཡུལ་ནང་ཆེན། ནང་ཆེན། ཡ་ཡ་ད་དོ་དགོང་ང་གྲོགས་པོ་ནང་ལ་དགའ་དྲི་མང་པོ་གཏོང་ཚར་དེ་བཀའ་དྲིན་ཆེ་ཨ། ཡ་ཡ་བཀའ་དྲིན་ཆེ་ཆེ། ང་ལ་ཧོད་སི་ལ་རེད་དེ་ནི་མ་འོངས་པ་ལ་ང་དྲ་ཚིགས་འདི་ཡར་འཐེན་རོགས་ཟེར་གི། ཁྱོད་དྲ་ཚིགས་འདི་ཡར་འཐེན་རོགས་བཟོ་དགོས། ག་ཚད་ཡར་འཐེན་གི་མ་ལ། ཉི་མ་ལོ་ཚོ་ནི་མི་སེང་། ཡར་འཐེན་རོགས་ཟེར་ག་ཚད་ར་འཐེན་གི་ཟེར་ན་དྲན་མ་ལོ། ག་ན་འཐེན་གི། ན་ཁྱི་ཙིག་རིག་ང་དྲ་ཚིགས་མི་གསར་བ་ཡིན་གོ། འོ་རེད། དེ་ནས་ཕི་ཁེ་རྒྱ་ད་ཡང་འཐེན་རོགས་ཟེར་གི་རེད་ལེ། ཕི་ཁེ་རྒྱ་དེ་ཡར་འཐེན་རོགས་བཟོ་ལེ་ཡིན། དེ་འཐེན་ཚར་དུས་དེ་ནས་ཅི་བཟོ་གི་རེད་མ། ད་རེས་ནི་མི་སེ་ཁྱོད་སྐད་ཆ་ཅི་དྲན་ནས་ཚུར་བཤད་གི་རེད་མ་རེད། ཤེས་མི་ནང་པ་ངོ་ཚ་བཟོ་ཉི་མ་ཉི་མ་ཨ་ལོ་ཚོང་། ད་ཅི་ཙི་གི་རིག་གི་ང་ཕི་ཁེ་འདྲ་རྒྱག་ཡི་ད་ཙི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 ་དྲ་ཙི་ཡི་ད་སང་དེ་ནི། ད་ང་འདྲ་ན་ཧྲིལ་ཆེ་བ་ལ་མ་རེད་དེ་ང་མ་ལ་རུ་ཅི་ཕུ་མྱོང་མ་རེད་དེ་གི་དེ་ནི། ད་འཐེན་མི་ཉུང་ཉུང་རེད་ལེ་དེ་རེད་ཨ་ཡི་སང་། ཉུང་ཉུང་མ་ལ་ལོ་ཅི་སེ་ཡིན། ཉི་མ་ཨ་ལོ་ཚོ་ནི་མི་སེ་ཡིན། ངས་ཧྥན་སི་ལ་ཛོ་དེ་ཁུ་རུ་མི་ཐང་ཆེ་ག་ལེར་སྐད་ཆ་དྲང་པོ་དྲང་དེ་ཚུར་བཤད་ཀྱི། དེ་ནས་ཡང་ཧྥན་སི་ལ་རེའོ་མི་ཚེ་ཁ་རོ་མ་བྱས་ན་ཡང་ལས་མེད་ཛོ་ཚང་མ་གི་འདིར་རྐང་འགྲོ་རྗེ་རུ་ཛོ་དགོས་ན་དཀའ་མོ་ཡོད་རེའོ། ཁྱོད་རང་གི་ཆ་རྒྱུས་ཀྱི་ཉམས་མྱོང་དེ་སྐད་ཆ་དྲང་པོ་དྲང་དེ་ཚུར་བཤད་ཚར་དུས་ངས་ཧྥན་སི་ཞིམ་མི་ཐང་ཆེ་ག་ལེ་ན་མི་མགོ་2000་སོན་མ་བཟོས་ཟིན་གི་དེ་རྐང་འགྲོ་རྗེ་མི་དགོས་ཟེར་ན་བོད་ཉི་མ་ཨ་ལོ་ཚང་ཤ་འདྲ་དྲང་འདྲ་རེད། ཨ་ཡ་རྒན་ལགས་བཀའ་དྲིན་ཆེ། ལོ་ཅི་སེ་ཡིན། ཡ། ལོ་ཡ་ཡོད་རེད་དེ་ས་མི་གི། རྒན་རང་ཤོག་མ་རྩ་རྫོགས་བསྡད་སོང་མ་གི། ས་གཅིག་གི་མ་གཏོགས་ཡིན་དོ། ས་གཅིག་གི་མ་གཏོགས་ཡིན། སྤང་ཐོག་ལ་འདྲི་བྱེད་ཨ་ཉོ་སྤང་ཉོ། ཧྥན་སི་ལ་དགོས་ན་སྐད་ཆ་དེ་ནི་ཚུར་ནས་མ་བཤད་གི་རེད། བོད་ཉི་མ་ལོ་ཚང་རེད། དེ་ནི་ཧྥན་སི་ཟེར་ན་ཁུ་རུ་ལང་ཚང་རེད་ཨ། ཨོ་གོ། ནང་ཆེན་ན་རེད་ཕ་ཡི། དེ་ག་ཡི། ད་ལྟ་ག་བསྡད་ཡོད། འབྲོག་པ། འབྲོག་པ། ཟོག་མང་པོ་ཡོད་ཡི། ཟོག་100་རེ་ཚར། ཟོག་100་རེ་ཚར། དེ་ག་ཚ་ན་མ་འགྲོ་ཉོ། ཡ། དེ་དེ་ཚོ་ཚོས་སྐད་ཆ་བདེན་པ་ཤོད་ཡ་ཅི་ཤེས་མ་ཡ། དེ་ཁྱོད་ཧྥན་སི་ལགས་གི་ཟེར་དུས། ན་མ་འགྲོ་ཉོ། ཨ་མི། ཡ། ཨ་རུ་ཤི་ད། ཁྱོད་ད་ལྟ་རྩ་ལ་སྐད་ཆ་བཤད་བདེ་མོ་རེད་མེད། དེ་ནས་ཡ་ཁར་ས་ད་རེས་ནི་ང་དེ་རིང་རྩ་ལ་སྐད་ཆ་བཤད་བདེ་མོ་རེད་མེད་རྗེས་མ་བཤད་ཟེར་མི་འདྲ་དེ་འདྲའི་ཚུལ་བཟོ་ཆོག་མ་ཡིན་དང་འགྲོ་འཇའ་ཡེ་ར་ཅི། ཁྱོད་ད་ལྟ་རྩ་ལ་སྐད་ཆ་བཤད་བདེ་མོ་རེད་མེད་ནི། ཡ་ཡ། འདི་རོ་ཡོད། འདི་རུ་ཡོད་ཟེར་ལོག་འགྲོ། ཝེ། འདི་རུ་ཡོད། ཨ། ཨར། བི། ཁྱོད་ཚོ། ཨོ། འདི་རུ་ཡོད། བོད་ཉི་མ་ལོ་ཚོ་དཀའ་མོ་བཟོ་ཤེས་ཚར་བ་ཡ་ཤེས་མི་རྣམ་པ། ད་ཁྱོད་མ་འོངས་པ་ལས་ཀ་ཅི་ལས་མི་ཡོད་ན་དེ་ཚོ་གསལ་བཤད་བྱེད་ཡ་ར། ང་ཁྱེད་ཚོ་གི་རེ་གོ་དེ་ང་ཡིན་ན། ཧོ་སི་ཊལ་ལམ་ཤེས་ཡིན། དེ་ནས་དགྲ་དེ་སུ་ཆེན་པོ་ཅི་ཙི་མ་ཉོ་ད་ཁྱེད་ཚོ་གི་རེ་གོ་མ་འོངས་པ་ལ་ཙི་ཙི་ཙི་ཙ། ད་ཕི་ཁེ་འདྲ་རྒྱ་ཙི་མ་འདྲ་ཙི་ཞིག་ལྟ་སོང་ནི་ནི། ཙི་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 ཉེ་ལ་ཁ་ར་ལོ་སུ་འདྲ་ཐུང་འདྲ་ལྟ་སོང་དེ་རེ་བ་ཡོད་དེ་ནི་དེ་གི། དེ་གི་ཉེ་ལ་ཁ་ར་ལོ་སུ་རྗེས་མི་ཡིན་འོང་། འབུ་ཟེ། ཁ་ར་ལོ་སུ་རྗེས་ཤེས་ནི་ཡག་པོ་རེད་རྗེས་གིར་སྤྱི་ཚོགས་ལ། ཁ་ཡི་ལུས་ཟེ་ཤེས་འགྲོ་བདེ་མི་བུ་བུ་མོ་མང་པོ་གི་དེ་ཚོ་ཁ་ར་ལོ་སུ་རྗེས་མི་ཡོད་གི་སང་གི། ནང་རྒྱུ་ཁྱོད་གྲོགས་པོ་ནང་ནས་ཁ་ར་ལོ་སུ་རྗེས་སྡོད་ལེ་ཡིན། ཡིན་དེ་ན་དགེ་སྐོམ་པ་སོང་དེ་དུས་ཡ་གི་རི་ཅིག་ཧ་དགེ་དགེ་དེ་ལ་བརྟེན་ནས་ཡོང་འདི་ལ་རེད། ཅི་འདྲི་མཛད། དེ་ནས་དགེ་སྐོམ་པ་སོང་དེ་རྒྱ་ལུ་དེ་དེ་གི་ལེ། དེ་ཡ་ཙི་གི་རི་ཅིག་ང་དགེ་དགེ་ཁོ་རང་ཡིན་ཁོ་རང་བརྟེན་སོང་དེ་ནས་འདི་འདི། དེ་གི་ཙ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 ི་ཉེ་ལ་ཆེ་ཆུང་ང་ཁ་ར་ལོ་སུ་འདྲ་འུ་འདྲ་ལྟ་སོང་ལེ་གི་ཕུགས་བསམ་མི་ཡོད་དེ་ང་ཡིན་ན་དེ་ནས་འདྲ་སི་དེ་སོང་འདི་རི་ཅིག་ཡིན། དེ་ཕུགས་བསམ་ཡག་པོ་ཡོད་འགྲོ། ཕུགས་བསམ་ཡག་པོ་ཡོད་འགྲོ། ཨོ་ཡ། གྲོགས་པོ་རྣམ་པ་ཚང་མ་གི་འདི་ལ་དོ་ཁུར་གྱིས་རྒྱག་རོགས། ཁྱོད་ཚོ་མགོ་རྒྱ་ཡིག་མིང་དེ་ཅི་ཟེར་ལེ་རེད། ནང་ཆེན་ཆོས་ཚོགས། ནང་ཆེན་ཆོས་ཚོགས་ཟེར་ལེ་རེད། ངས་རྒྱ་ཡིག་གྲ་མ་ཤེས་མ་རེད། ཆོས་ཚོགས་རེད་འཛིན་ག་བ་ཡ། ནང་ཆེན་ཆོས་ཚོགས་ལ་ཚང་མ་དགའ་ལ་ཀེ། དོ་ཁུར་གྱིས་རྒྱག་རོགས་ཁྱིམ་རྣམ་པ། མོ་ཕུགས་འདུན་ཡག་པོ་ཡོད་འགྲོ། མ་འོངས་པ་དྲ་ཐོག་ནས་འགྲོ་མི་ཤེས་ཡིན་འགྲོ། བཀའ་དྲིན་ཆེ། དེ་ནས་མ་འོངས་པ་མོ་སྐད་ཆ་བཤད་ཡོང་པའི་བརྒྱུད་རིམ་གྱི་ཁྲོད་ནས་ཕན་ཐོགས་འགའ་དང་མང་གི་འདྲ་འགའ་དང་མང་གི་ལྟ་རྒྱུ་ཚེ་ན་ཨ། དྲི་མ་ལོ་ཤས་རོགས་ཕན་ཐོགས་ལས་ཀྱི་ཉེན་ཁ་ཡོད་རེད་ཤེས་མི་རྣམ་པ། ཨ་ཡིན་འདྲ་ཅི་མང་གི་ཕན་ཐོགས་ཅི་མང་གི་དྲན་ན་དེ་ནི་ཆུ་གང་བཟོ་གི་ཆུ་རེད། སྐད་ཆ་བདེན་པ་ཡོད་མ་རེད་ཁྱོད་ཚོ། རེད་རེད་རྒན་མོ། འདྲ་རེད་རེད། འདྲ་འདྲ་ནང་མོ་འདི་སྐད་ཆ་ཡག་མོ་འགའ་དྲན་ནི་དེང་སང་བཟོ་རྐང་འགྲོ་བཟོ་ཚེ་ནི་དེ་ལ་ཁུར་སྐར་མ་མོ་ཟིག་ཅིག་རིན་པ་ནི་དགོས་མ་རེད་རེད། དེ་རྒད་པོ་ནི་ཡོད་དུས་ལ་རན་གི་མི་རིགས་ཁ་རོག་སོང་དུས་ལ་རན་གི་མི་ཚུལ་ཅི་རྫོ་རྫོ་སོང་གི་ལེ། དེ་ཚོ་སོང་བ་ཅི་མ་རེད། ད་ཁྱོད་རང་ངོ་མ་མི་ལ་ཁ་ར་སློབ་གསོ་རྒྱག་མི་ཡིན་ན་ཁྱོད་རང་རྒད་པོ་ཡོད་ནི་ཡོད་མེད་ནི་མེད་ཕ་སྐད་ཆ་དྲང་པོ་དྲང་བདེན་བཤད་དགོས་རྒྱུ་དེ་གལ་ཆེན་པོ་རེད་བསམ་སོང་ཡོད། ངས་ཁྱོད་སྤྲོ་མ་ལོང་ཨ། སྤྲོ་ནི་ཅི་མི་ནོ། དེ་འདྲ་རེད། ཁྱོད་ལོ་ཆེན་པོ་ཅིག་ཡིན་ས་མང་གི་སྐད་ལ་ལྟ་དགོས་དེ། ལོ་ཅི་ཟེར་རེད་དེ་རྫི་གོ་ཅི་ཤེས། 26། 26། འོ་ད་དེ་ཟེར་ཚ་ཡིན་ས་སྐད་ལ་ལྟ་དགོས་དེ་ཉི་མ་ལོ་ཚོ་གང་མ་ཆེ་མ་ཆུང་རེད་ཨ་ཡེ། དེ་ནས་མུ་མཐུད་ནས་ཁོ་རེ་ཕུགས་འདུན་ཅི་ཡོད་ན་དེ་ལ་ལྟ་ཅོ་ལས་ཀ་འདྲ་མི་འདྲ་མང་པོ་མ་ཡེ། ཡ་ཡ་རྒན་ལགས་བཀའ་དྲིན་ཆེ། འདི་ནས་ང་ཁང་ཁ་ཁང་ཁ་ང་གཉིས་མཉམ་དུ་རྩེད་མོ་རྩེ་རེད། ཡ་ཡ་རྒན་ལགས་བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་རེད་ཁྱོད་ལྟ་མ་བདེ་བདེ་ར་ཅི་རེད་དུ་གྲོགས། ད་ངས་ཧ་གོ་དེ་ང་གཉིས་སེ་ལས་འབྲི་ཞིབ་འཇུག་ཅུང་ཅུང་བཟོ་འགྲོ་འདོད་མི་ཉན་རེད་ལེ། ཡ་ཡ། ཚེ་རིང་གོ། ཡ་ཚེ་རིང་། དོ་ཁུར་མི་ཚེ་གི་སྤུན་ཟླ་རྣམ་པ་འདི་ལ་དོ་ཁུར་གྱི་རྗེས་དགའ་རོགས་ནང་ཆེན་ཆོས་ཚོགས་ལ་ནང་ཆེན་ཆོས་ཚོགས་ལ་མི་500་གི་དོ་ཁུར་གྱི་བརྗོད་དུ། ལང་ཚང་རེད་ལང་ཚང་། ཁ་དྲོ། འོ་ཡ་དེ་ཚེ་རིང་ནང་ཆེན་ཆོས་ཚོགས། ཨ་ཡ་ཁ་ཤི་ཚེ་རིང་། འོ་ཡ་ཨ་ཁུ་བསྟན་པ་ཡག་ཅིག་ཤོག་འདུག་ཨ་ཁུ་བསྟན་པ། ཨ་ཁུ་བསྟན་པ་ན་ཡག་ཅིག་འཛུགས་འདུག་བཀའ་དྲིན་ཆེ། བང་ཡིན་བང་ཨ་བང་སམ་བང་སི་དེ་འདི་ཀོང་ཀྲོ་ཆ་ཆུང་འདི་མ་ཤེས་ཤེས་ཉི་མ། 欢迎你们的到来。 ད་ལན་མེད་རྗེས་མི་མང་ཆེ་ན་ད་རེས་ཚོང་ཁ་བཟོ་ཚ་ཚ་མ་ཚ་ལན་གྱི་མེད་ཟེར་རེད་ཁ་འགྲོ་སྐུ་བོད་ཉི་མ་ལོ་ཚོ། བཀའ་དྲིན་ཆེ། དེ་ནས་ང་གི་དྲ་རིམ་དང་པོ་དེ་ཚང་མ་དགའ་ལས་ཀྱི་དོ་ཁུར་གྱི་རྗེས་རོགས་ཤིག་མི་རྣམ་པ། དྲ་རིམ་གཉིས་པ་དེ། རྒན་ལགས་དེ་ང་དང་ཕ་ཡུལ་གཅིག་པ་རེད། གནས་མཆོག་ཉི་མ་ལྷ་ས་ལ་ས་ཁང་པ་ར་ཕ་ཉོ་ཚུར་ཚོང་ར་བཟོ་དགོས་མི་ཡོད་ན། རྒན་ཁོ་ལ་འབྲེལ་བ་བྱེད་དུ་ཡག་པོ་ཡོད་རེད། པད་མ་བཀྲ་ཤིས་ལ་བཀའ་འགྲོ་རེ་རེ་རྗེས་རོགས། དྲ་རིམ་གསུམ་པ་དེ་པད་མ་བཀྲ་ཤིས་ལ། དེ་ནས་ཁམས་པ་དར་རྒྱས་ལ་དོ་ཁུར་གྱི་རྗེས་རོགས། ཚུལ་ཁྲིམས་ལ་དོ་ཁུར་གྱི་རྗེས་རོགས་ཤིག་མི་རྣམ་པ། ཡག་བྱུང་བ་པོ་ཚེ་བསོད་ནམས་ཡོད་ཀྱི་ཐང་ཆད། ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཆུ་བཀོད་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡིན། བཀྲ་ཤིས་བདེ་ལེགས་ཨོ། བཀྲ་ཤིས་བདེ་ལེགས་རྫོགས་ཚར། འབུ་ནི་མི་སྲིད། ད་དེ་མིན་ཐེངས་འདི་ཅི་བཤད་རྒྱུ་མ་ལོ། ཧྥུན་སི་རེ་ལ་རུ་ཚུར་དེ་ཅི་ཤེས་ཕོ་མ་དེ། ཧྥུན་སི་རེ་ལ་རུ་འོང་། ག་ན་ལ་དགོས། ཆུ་ཤི། སྐུ་འདྲ་ནག་མོ་བཟང་པར་ཐེབས་དུ་བོད་ཉི་མ་འགོ་ཚུ་སྐྱེས་ཐོན་ནི་རྒས་དོ་ར་དེ་ཉན་ཐོན་ནི་རྒས་དོ་ར་དེ། ཨ་ཤེ་ཁྱོད་ནང་ཆོས་དངོས་པོ་དེ་འདྲ་བཟང་པ་ཡོད་རེད། ནང་ཆོས་ཁྱོད་རྒས་པོ་ཚོ་ལ་གཟིགས་བཟོ། ཅི་འགའ་མི་འགའ་བཤད་སྡོད་ཚོད་མ་རེད་པ། ཁ་ནང་གི་ནོར་རྫོ། ཨེ་ག་ནས་ཡིན། འཇོ་མདའ། འཇོ་མདའ། འོ་རེད། དེ་ནས་ལས་ཀ་ཅི་ལས་མི་ཡིན། ལས་ཀ་ཅི་མེད་ཨོ། ག་རུ་མདོ་ནམ་དུ་འདྲ་ཡིན་ཟེར། ལས་ཀ་སྣེ་གཅིག་མེད། ཁྱོད་ཚོང་རུ་ཅི་ཐོན་ད་སི་མེད། ད་དྲ་རུ་ཚོང་རུ་པེ་སི་པེ་སི་ཨོ་ད་ལན་ཤེས་ཤེས། ཚོང་ཕུ་ཏག་གི་དུ་ད་ཧྥན་སི་པེ་ཚ་ཡོད་དགོས་ལེ་རེད་མ་རེད། ཡ་ཡ་མ་ལོ། འཇོ་མདའ་ཉིན་དུ་ད་ང་བུ་ཕ་ཡི་སྐྱེས་པ་ཡིན་དུ་ལོ་ཤང་ལོ་ཤང་ཤི་མི་རྣམ་པ་དོ་ཁུར་ཅི་རྒྱལ་གོ་རུ་ཚོང་ཅི་བཙོང་སི་ཡོད་ཅ་ལོ། ད་བཟོ་འདྲ་དེ་ཅི་ར་ཚ་གི་ཚིག་ཤེས་ཅི་ཅི་ཚོང་ཡི་དུ་ད་དེ་འདྲ་འདྲ་ཚོང་མི་ལ། ཡོད་སྐད་ལ་ད་དུ་རྒད་པོ་ཉོ་འདོད་ཚ་ཡི་ས་ལོག་འགྲོ། འདོད་ནས་ཡོང་འདྲ་རེད་བ་དེ། རྒད་པོ་མེད། རྒད་པོ་མེད། ལོ་ཆེན་པོ་ཨ། དེ་འདྲ་སྐོར་སྐད་ལ་ད་དུ་རྒད་པོ་ཡོང་ནས་ལོ་ཡོང་འདྲ་རེད་ཆོག་དེ་མི་འདྲ་ཡོད་འགྲོ། ལོ་ཆེན་པོ་ཨེ་རྒད་པོ་མེད། ཡ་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 འཇའ་ཏོང་རེ་མེད་འདི་ཁྱོད་རྒད་པོ་ཁྱེད་མྱོང་རེད་མ་ཐི་དོ། ད་དེ་གི་སྐོར་ནས་སློབ་གསོ་ར་ཅི་རྒྱག་དགོས་ན་ང་གི་སྤྲང་མོ་རྒྱག་རྒྱུ་ལ་རེ་དགོས་སེམས་སྐྱིད་པོ་བཟོ་གི་རེད་འོ་གོ། རེད་མི་རྒྱག་ལེ་མི་རེད་མི་གཏོང་ཡོད་ལེ་ཐ་ཤི་སྤྱོད་ལེ་མ་རེད་ལས་ཟེར་རྒྱུ་དེ་མེད་ཚར་དུས་ཐ་ཤི་སྤྱོད་ལེ་མ། རེ་རུ་བྱས་ན་ཚང་མ་དགའ་ལེ་དེ་དགའ་དེ་ཡོག་ཡོད་ལེ་མ་ཨ། དེ་མི་རེད་ཚ་ཐ་ཤི་སྤྱོད་དེ། དེ་ཨ་ཉོ་ཡོད། ཨ་ཉོ་ཅི་ཟེར་ཡོད། ཙེ། ཙེ་ཁེ་རེད། ཨ་ཉོ་ཡོང་དུ་ཆེན་པོ་རེད་འདོད་ཀྱི་རེད། ཁྱོད་ཀྱི་དེ་ཡོད་པ། མ་ལོ་ཡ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 ། ཡ་ཡ་བྱ་བ་ལམ་འགྲོ་སྐུ་གཟུགས་སེང་ཐོང་མཛད་འཕྲིན་དར་རྒྱས། འདི་བུ་མོ་འདི་ལ་དོ་ཁུར་གྱི་རྗེས་དགོས་རུ་ཚང་མ་དགའ་ལེ་ཤོད། ཅི་གོང་ཉག་ཅིག་ཉུ་ཧའི་རྫི་འགའ། ཀའོ་ཡོན་ཉི་ཧའི་ཚེ་ད་ལ། ཀའོ་ཡོན་ཉི་ཧའི། ཀའོ་ཡོན་ཉི་ཧའི་ཚེ་ད་ད་དེའི་ཐོག་ནས་མ་རྩ་ཐོག་གི་མེད་ཟེར་སྟངས་རེད་ཤིང་ནང་པ། རོ། ཨ་ནི་ཀི་ཇུ་རོ་བེན་དུ་རྒྱ་ཡ། ཁྱོད་རྒྱ་ཡིག་ཤེས་ལེ་ཡིན། ཆི་མི་ཤེས། ཁྱོད་འཇོ་མདའ་ག་ནས་རེད། འཇོ་མདའ་འཛི་ག། འཛི་ག་ནས། ཨོ་ཁོ་རེད། ཁྱོད་འབྲོག་པ་ཡིན་དུ་ཡིབ་པ་ཡིན། མ་གཞི་འབྲོག་པ་རེད་དེ། ཁྱི་ཚོ་གོ་ད་ལྷ་ས་ལ་བསྡད་འདུག་ཆེ་རྫོང་། སེམས་ཀྱི་ཆེ་འོ་མ། སྔ་ཚེ་ནས་ས་མཐའ་འཁྱོངས་སོང་དེ་འདྲ་རེད། དེ་སུ་འཇོ་མདའ་ལ་ཡོད་ལེ་རེད་ཁྱོད། ད་ལྟ་ལྷ་ས་ལོ། ཨོ་ཡ་ཡ་ཡ། དེ་ལྷ་ས་ལ་ང་རྩེ་ཀ་དུ་ཁ་ལག་ར་ཟ་མྱོང་འགྲོ་ཨ། ཨོ་ཡ་ཨ། ད་བསྡད་མི་བསྡད་ཅི་ཡོད་མ་གྲོགས་ལས་བྱོས། ཨོ་ད་དེ་འདྲའི་དགོས་ལེ་དྲན་ཆུ་ཁར། ཁར་ག་དུས་སྐད་ཆ་བཤད་གིར་ཁ་ལྷག་ཚེ་ཕྱི་མ་ལྕགས་ཚེ་བཤད་དགོས་ཚེ་དེ་དོན་དག་འགྲོ་ནི་འགྲོ་རེད། དེ་དོན་དག་མ་འགྲོ་ན་གནད་འགག་ཅི་ཡོད་ལེ་མ་རེད་ཨ། མ་ལྷ་མ། ཨོ་དེ་འདྲ་རེད་མ་ལོ། ཚེ་རིང་འགྲོ་རྒྱུ་མ་ཆོད་བོད་ཉི་མ་ལོ་ཚོ་སྐད་ཆ་ཁར་ག་དུས་ངོ་མ་ཡང་མོ་བཤད་གྲོགས། ཡ་ཡ་ཡ་ཡ། ལྷ་ས་ལྷ་ས་དེ་ནས་ཨ་ཉོ་སློབ་གྲྭ་ལྷ་ས་ལ་ངོ་ཡོད་ནི། ཨོ་ཨ། ཡི་གེ་ཅི་འདྲ་ད། ཡི་གེ་ཅི་བཀྲ་མ་མེད་ཨོ། ཨ་ཉོ་ད་ལོ་ཤེས་ཚེ་ནང་འདྲི་ཤོག་དེ་དེ། ལོ་ཙེ་ཙེ་དགོངས་པ་ཞུ་ཡ་ལེ་དེ་གི་ཡི་གེ་ཡོངས་འདྲི་ལྷག་དེ། ཡ་ཡ་ད་ཁྱོད་ཅ་ལག་བཙོང་རྒྱུ་གཙོ་བོ་ཅི་རེད། གཙོ་བོ་ད་གཟི་འདྲི་ཤེས་ཚེ་ཤེས་ཚེ་བཙོང་ནོ་ལེ། དེ་ནས་སྐྲ་ལ་བསྐུ་རྒྱུ་འདྲི་ཤེས་ཚེ་ཆ་བའི་ཆེ་བའི་སྐྲ་མོ་བཙོང་ཕོ་ལེ་མེ་འོང་། དྲ་རོ་འགྲོ་འདྲི་འདི་དུས་འོང་། སྡུག་སྡུག་ག་བཙོང་རྒྱུ་ན་དེ་རེད་སོང་ནོ་ཡག་མོ་བསམ་འདི་དྲི། ཆེ་བའི་ཆེ་བ་སྐྲ་མོ་བཙོང་ཕོ་ལེ་མེ། དེ་འདྲ་ཆོག་འདྲ་ཆོག་འདྲ་ཆོག་ཡ། ཨ་འདི་གི་ཐེ་ཝན་གི་གཟི་ས། ཁ་རོག་གཟི་ས་འདྲ། ད་གཟི་ས་ཡག་མོ་མ་འདྲ་དགོས་མི་འདྲ་དོ། སྐྲ་མི་གཅིག་མི་སྐྲ་ལས་སྒོ་རེད་དེ་མི་ཟེར་རོ་ཡིན། ཨ་ཡེ་ལ་དོ་ཁུ་རྗེ་རུ་ཤིམ་ནམ་ང་དུ་ཕ་ཡི་དྲི་པ་ཡིན་འཕྲོ་ཡ། ཚེ་རིང་དོ་ཁུ་མི་ཚེ་ག་ན་དོ་ཁུ་རེ་རེ་རྗེ་གོ་རུ་དུ་ད་མོ་ཧྥན་ས་ཁྲ་ཅི་རེ་རེན་གི་ཡོ། ཁྲ་ཅིག་ཁ་ལ་ཡོ་ཕོང་གི་དུ་དེ་མ་འོངས་པ་ངས་མནའ་མ་ས་ཅིག་གི་རེ་འགྲོ་ན་གོ་ཅི་ཤི། མནའ་མ་འགྲོ་སོང་ནི་སོང་ནོ་ཅི་ཡོད། ད་ཅི་ལོ་ཆེ་རེ་ཀུམ་སུ་འགྲོ་ཡ། ལོ་ཆེ་དུ་ཅི་སྡོད་རེ་བོད་ཉི་མ་ལ་ཚོ། བཅའ་ཁྲིམས་ཅི་རེད་ས་མི་གི། ཉི་མ་ལ་ཚོ་ཀོང་ལོང་བཅའ་ཁྲིམས་ཅི་རེད་ས་མི་གི་དེ་མནའ་མ་འགྲོ་མ་ལ་སྡོད་ཁྱོད་ཚོ་ཅི་ཡོད་བ་ཡོང་། ཚེ་རིང་འདྲི་དགོས་རྒྱུ་མ་ཆོག་ལོ་ཅི་ཟེར་རེད། ལོ་ད་40ནང་བཙལ་ཚར་ལེ། 40ནང་བཙལ་ཚར་ལེ་རེད་འདུག་འདུག་ཤེས་རེ་བཟོ་མ་སྡོད་ཡ་ཕ་སོང་བུ་མོ། 40སྔ་མའི་རེད་ར་ཕི་རྫུས་དོ། སེམས་ཁོང་ཚོ་དེ་དེ་སྤྲང་མོ་ཡོད་རེད་ཕ་སོང་བུ་མོ་བོད་ཉི་མ་ལོ་ཚོ། ལོ་ན་སྤྲང་མོ་སྐྱེ་མ་ཨ་བོ་40སྔ་མའི་ཡིན་འདྲ་རྫུས་དོ། ཨོ་ད་དེ་འདྲ་རེད། ལོ་ན་40ནང་བཙལ་ཚར་ལེ་རེད་འདུག་ཤེས་ར་བཟོ་མ་དེ་མ་དེ་རུ་ཁྱུ་རུ་ཡོད་སེམས་ཡང་མ་ཚ་ཕར་གྱི་མེད་ཟེར་བཟོ་དགོས་ས་ག་ཁྱུ། རྒྱ་གི་འཛིན་ནི་རྩི་ཤིང་། བོད་གི་འཛིན་ནི་ཁུ་རུ་སེམས་དེ་ལ་སེམས་ཤུགས་སྤེལ་ཚུལ་དགོས་རེད། ཨོ་ལ་རེད། ཨོ། རྩི་ཤིང་ཨོ་ལེ་མ་ཨོ་ལེ་མ་རྩི་ཤིང། རྩི་ཤིང་འགྲོ་མོ་དགོས་རེད་འོང་། རྩི་ཤིང་རྩི་ལེན་རྩི་རྐང་རྩི་པན་རྩི་ཏང་རྩི་ཤིང་རྩི་འཕང་། དེ་ནི་ཚང་མ་དགོས་རེད་མ་རེད། ཨོ་ཡ། དེ་རེད་དགོས་ཀྱི་མ། དེ་དོ་ཁུར་མེད་ཚེ་ག་ན་དོ་ཁུར་འཇོག་ཁུ་དུ་དྲི་མ་སེམས་ཤུགས་རེ་ཆེ་ཡོད་ནི་ཅི་ཤེས་ཤེས་མི་ནང་པ། བོད་ཉི་མ་རེད་ད་ལྟ་སེམས་ཤུགས་ཚོད་ཚོད་ཡིན་གྲོགས་གོ། ཨོ་རེད། ཁོ་རེ་ཅི་ས་ཅི་ཁང་དེ་ནི་ཉུང་ཉུང་ཚད་དེ་ལྡན་པ་ཐོག་སོན་ཟིག་རེད་འོ། ད་ལོ་40རྫོགས་ཚར་དེ་ཁོ་རེ་ཨ་མ་རེད། བདེན་པ་རེད། བདེན་པ་སེང་རེད་ཁོ་ངོ་མ་ཁོ་རེ། ད་ཡ་མི་རྒྱུ་མཁན་ཆོག་རྒྱུ་སེམས་མི་འདྲ་ཨ་མ་རེད། རེད། མི་ལ་མ་སོང་གཞན་ཐོན་མ་སོང་ཟེར་ངོ་ཚ་ར་བཟོ་མི་འདུག་ཁོ་བོད་ཉི་མ་ལོ་ཚོང་ཚང་མ་དགའ་ལ་ཁྱ་དོ་ཁ་རེ་རེ་རྒྱལ་སྒོ་རོགས་ཤེས་མི་ནང་པ་བ་ཡག་གི། དེ་ནས་མི་ས་གི་སྐད་ཆ་ཅི་དྲི་རྒྱུ་ཡོད། མེད་མེད་ཚེ་རིང་གི་མེད། དེ་ནས་ཁང་ཁ་འབྲེལ་བ་བཟོ་འོང་གོ། ཨོ་ཡ་ག་ནམ་མ་རང་པོ་ཆག་གོ་རྒྱུ་མ་དེ་ཁང་ཁ་བཙལ་འོ་གོ། མ་ལོ། ཨ་དེ་རེ་བ་འོ་ཡོ་ཡོ། ཡོ་ཡོ་རེ་བ་ཡོད་འོང་། ཡོ་མ་ལོ་འོ་ཡ། དར་གི་རེ་བ་ཡམ་ཅི་ཡོད་ཁྲི་བོད་ཉི་མ་ལོ་ཚོང་ཁྲོ། ད་ལོ་ཆེ་ཆེ་ཚོ་ཅི་མང་གི་ཆུང་ཆུང་ཚོ་ཅི་མང་གི་ཚང་མ་གི་རེ་བ་8000བཟོ་ད། ད་ཆི་འདྲ་གང་འདྲ་བཟོ་ལེ་མི་ཚེ་དེ་ཚང་མ་དགའ་ལེ་གོ་རེ་འདོད་གང་ཐོག་དགོས་ཟེར་ན་ང་མི་ཁེར་མ་ཅི་རེད་ཚ་དུ་དཀའ་མོ་འགི། དཀའ་མོ་ལ་ཁ་སྐོན་པོ་ཆུ་ཁ་ར་རེད་གི་དེ་ནས་འོ་དེ་འདྲ་རེད་ཚེ་རིང་གི་ཐོང་ཅི་དགའ་ལེ་ཡང་ད་ངས་ཚ་འདི་རྒན་ལགས་འདི་ཡག་ཅི་ལེན་གི་ཐུག་དུས་ཡ་རྒན་ལགས། རྒན་ཁམས་བཟང་། ཁམས་བཟང་ཨ་བོ། ལགས་སོ། སྐུ་ཚེ་རིང་། ལགས་སོ་རྒན་ཕ་ཡུལ་ག་ནས་ཡིན། ང་ཕ་ཡུལ་རྒན་ཨ་ནི་དེ་ལྷོ་ཁ་ནས་ཡིན་ད་གི། ལགས་སོ་ལགས་སོ་ཨ་བོ་ཚེ་རིང་གི་དེ་ནས། དེ་རྒན་ལ་ད་ཞུ་མི་བསྟན་ཞིག་འཐེན་རོགས་རྫོགས་གི་འདུག་བསམ་བྱུང་། ད་ང་ཚོ་ཆ་བཞག་སོང་ན་རྒན་སློབ་གྲྭ་ཆེན་མོ་ཐོན་དེ་ནས། ད་ལོ་2025འདམ་འཇོག་སུ་སློབ་འཇོག་སུ་བྱས་ནས་དེ་ནས་གྲྭ་བ་སྒང་ལ་སོང་ད་ལས་ཀ་འདྲ་མི་འདྲ་འདྲ་གི་བཟོས་ལེ་ཡིན། དེ་ལས་འབྲས་བུ་འདྲ་ད་སྐྲ་མོ་ཆེ་ཧ་ལས་རྒྱུ་དེ་འདྲ་ཆེ་ཐོབ་མ་ཐེ་གིན། སྐྲ་དེ་ན་ལ་ཐད་གཏོང་བཀའ་ལན་འདྲ་དང་ཅིག་སྒོ་རྒྱག་དེ་ནས་ཡིན་ནས་ཁྱེད་ཚོ་གི་སྐྲ་ཧོ་དེ་ཧྥང་ལན་འདྲ་བཟོས་དེ་ནས་མི་མགོ་ཡག་སྐྲ་མོ་འཕར་རྒྱུ་མེད་ལ་རེད་ཤི་དེ་དེ་རྒན་ལ་ཞུ་མི་ཅིག་འཐེན་རོགས་རྫོགས་བསམ་གི་ད་ཁྲི་ལོན་རན་ཡོད་གིན། སློབ་གྲྭ་ནང་གི་ནང་དོན་མཚན་ཉིད་ཅི་རེད། ལགས་གིན། སློབ་གྲྭ་ནང་དོན་ཅི་རེད་འཇའ་ཐང་རེད་མེད་འདི། ད་ག་ཅུང་རིག་གནས་འདྲ་མི་འདྲ་སྒྲ་རིག་པ་གསོ་བ་རིག་པ་འདྲ་མི་འདྲ་སྦྱོང་རྒྱུ་རེད་ལ་ཨ་བོ། རེད་རེད་རེད་གི། དེ་ནས་ཁྱེད་ཚོ་སློབ་གྲྭ་ནང་དོན་གཙོ་བོ་ཆེད་ལས་ཅི་རེད། ང་འདྲ་ཆ་བཞག་སོང་ན་རྒན་སློབ་ཆེན་སློབ་མ་ཐོན་ཐོན་བར་དུ་སོང་ནས་ད་ལྟ་སློབ་གྲྭ་ཐོན་ཚར་ཏེ་དེ་ནས་སྔ་མཐའ་ཡིན་ན་བོད་ཀྱི་རིག་གནས་སྒང་ལ་ད་དགའ་མོ་འདྲ་ཅིག་ད་དེ་ནས་དེ་ཆི་ཟེར་དགོས་རེད། སློབ་སྦྱོང་གི་ཆུ་ཚད་དེ་ཚོ་ཡག་མོ་འདྲ་ཅིག་ཡོད་དེ་རྒན་དེ་རྫ་མ་ང་ཚོ་སློབ་ཆེན་སློབ་མ་འགྲོ་དུས་དེ་ཆེད་ལས་དེ་ད་ལྟ་ཨར་སྐྲུན་ཨར་ལས་ཚོ་བྱས་མི་འདུག་ལ་རྒན་ད་རྒྱ་སྐད་རྒྱག་ན་ཅན་འགྲོ་ཚོ་རེད་ལེ། ངོ་དེ་འདྲ་རེད་རྒན། ཨར་སྐྲུན་ཨར་ལས་ཟེར་ན་བོད་སྐད་ནང་དོན་ཅི་རེད། བོད་སྐད་ནང་ཨར་སྐྲུན་ཨར་ལས་ཟེར་ན་བོད་སྐད་རེད། རྒྱ་སྐད་རྒྱག་སོང་ན་དེ་རེད། 建筑工程技术 ཟེར་དེ་རེད་ལ། ད་ང་ཚོ་ཆི་ཟེར་དགོས་རེད་ལ་དེ། ཨ་པོ་ལས་ས་ད་དེ་ནས་ཤ་མོ་དེ་འདྲ་བཟོ་མོ་དེ་འདྲ་རེད་རྒན། ད་ཧ་གོ་ཐུབ། ད་ཧ་གོ་ཐུབ། ཆེད་ལས། འོ་ད་ཆེད་ལས་གཙོ་བོ་ཚོས་ངོ་སྤྲོད་བཟོ་དགོས་ཁྱོད་ང་། ལགས་སོ། དེ་སློབ་གྲྭ་ཐོན་ཚར་ནས་དང་པོ་ཆེད་ལས་ཀྱི་སྒང་ནས་རྒན་ད་ཀུང་ཏི་དང་དེ་ཚོ་སྒང་ལ་ཅེ་ལས་ཀ་འདྲ་སོང་དེ་འདྲ་བཟོས་ལེ་ཡིན། དེ་ལས་ད་ང་ཚོ་ཡ་ཀུང་སི་དེ་འདྲའི་ནང་ལ་ལས་མི་ངོ་མ་ལ་ཡ་འབྱོར་དགོས་ན་ཡང་དཀའ་ལས་འདྲ་ཏོག་ཙམ་འགི་ལ་རྒན། འདི་ནང་ཆེན་ཁྱོད་ཚོ་ཆུ་སློབ་མ་རེད། མ་རེད་མ་རེད་རྒན། མོ་ད་རེས་ཅི་ཟེར་དུ་འགྲོ་རྒན་ཅི་ཞིག་ཅི་ཞིག་ལན་ཡང་ཟེར་ཆོས་ཡིན་ས། མ་རེད་མ་རེད་རྒན། ཡ་ང་སློབ་གྲྭ་རེད། དགེ་རྒན་མ་རེད་རྒན། ཡ་ཡ་ཡ་ཡ། ད་དམིགས་བསལ་གྱི་ཆོས་དེ་ནི་མ་འོངས་པ་བསམ་བློ་ཅི་ཡོད་ད་མདོར་བསྡུས་ཅིག་བཤད་དོ། ལགས་སོ་རྒན། ད་དམིགས་བསལ་དེ་ནས་ཕར་དྲ་ལམ་གྱི་སྒང་ལ་འགྲོ་ནས་ད་ལྟ་ང་ཚོ་ཐད་གཏོང་བཟོ་དུས་ཐད་གཏོང་ནང་དོན་འདྲ་དེ་ད་ང་ཚོ་དེ་སྔོན་ལ་རྒན་ཡེ་པ་ཚོ་ཅན་མེད་ལེ་རྒན། ཧ་གོ། སློབ་མ་ཡེ་པ། དེ་གི་ནང་དོན། ཨོ། ཡེ་པ། ཡེ་པ་གི་ནང་དོན་འདྲ་ཡིན། དེ་ནས་ཅི་རང་མི་རིགས་ཀྱི་སྐད་ཡིག་གི་སྒང་ནས་ད་ཅི་དྲི་བ་དྲིས་ལན་ལེན་རྒྱུ་དང་དེ་ནས་སྤུ་གུ་ཆུང་ཆུང་དེ་ཚོ་ལ་ཅི་བོད་སྐད་ཕར་ཚུར་སྦྱང་དགོས་ཡག་གི་དེ་འདྲའི་འབོད་སྐུལ་དང་དེ་ནས་མ་འོངས་པ་ད་གཙོ་བོ་ར་དེ་རྒན་ཚོང་ཆུང་ཆུང་རེ་དེ་འདྲའི་རྒྱག་ཡག་གི་བསམ་མནོ་ཡོད། སྐད་ཆ་བདེན་པ་རེད། བོད་ཉི་མ་ལོ་ཚོང་རེད། ད་ངོ་མ་སྐད་ཆ་ཁུར་ཁར་ཁ་ཐུག་ཤེས་པ་ཕོ་སྐད་ཆ་བཤད་གྲོགས། ངས་ཁྱོད་སུ་ཡིན་སྣེ་ཁྲིད་མི་ཤེས། སྐད་ཆ་བདེན་པ་ཡིན། ང་གཉིས་ཁྱི་ཕུར་གི་ཐོན་མྱོང་ལ་འདོད་མ་མྱོང་དེ། ཁ་ཤས་ཀྱིས་ཅིག་དྲ་བའི་གི་ལམ་ཁ་ནས་རང་མི་རིགས་ཀྱི་ཕ་སྐད་ལ་ཅིག་ཤ་ཞེན་སྤྲང་མོ་བྱེད་ཡོང་སུ་ཡོད་མདོག་མདོག་བྱེད། ཞྭ་ག་ཁ་ནས་ཚོང་ལས་ལ་ཤུགས་རྒྱས་སུ་མེད་མདོག་མདོག་བྱས་ནས། དེ་རེད། སྐད་ཆ་དེ་འདྲ་བཤད་མི་ཡོད་ལེ་རེད། ཤེས་མི་རྣམ་པ། ངས་ད་ཕ་སྐད་མ་ཡིག་ཐོག་ལ་ཤུགས་སྤྲང་མོ་རྐྱང་འོང་སུ་ཡོད་ཟེར། ན་ང་མི་རིགས་ཀྱི་རྒྱུན་འཛིན་ལ་བཟོ་རྒྱུ་སྤྲང་མོ་དགའ་སོས་ཟེར། ཞྭ་ག་ཁ་ནས་ཁོ་རང་ཚོང་དོ་ར་སོན་ན་གཏོང་འགྲོ་སྡོད་ཚོད་ལེ་རེད། དེ་འདྲ་དེ་ཁོ་རང་ཁ་ནང་ནས་ཁོ་རང་དོན་དག་གཅིག་མི་ཚེ་བརྗོད་རོགས་བཟོ་ལ་མ་རེད། དོན་དག་གཅིག་དེ་ཅི་ཟེར་དུ་རང་མི་རིགས་ལ་ཤ་ཞེན་ཡོད་ཟེར་དེ་མི་ཚེ་བརྗོད་ལ་མ་རེད། དོན་དག་ངོ་མ་ཁོ་མགོ་གཉིས་མ་རེད་ཚ་ལེ་རེད། འདར་ཞྭ་མ་ན་རྩེ་ཚ་དེ་ཁོ་མི་སྒྲུང་ར་པི་ཚི་ཡག་རྩེ་ཞིག་ན་ད་ཁོ་རང་ཚོང་སོན་ན་གཏོང་སྡོད་ཚོད་ལེ་རེད། དེ་ལུས་གཏོང་དགོས། ཁ་ཕོར་གི་བསོད་ནམས་རེད། ལྟོ་ཕོག་གི་བསོད་ནམས་རེད། གཏོང་དགོས་ལེ་རེད་དེ། ཁ་ནང་ནས་ཚུར་མི་བཤད་ཚར་དུས་དེ་བདུད་མོ་འདྲ་ཅིག་གི་ལེ། ཁོ་འདྲ་རེ་ཡིན་ན་ཁོ་རེ། རང་མི་རིགས་ཀྱི་ཕ་སྐད་དང་མ་ཡིག་ལ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བཟོ་ལེ་གི་བསམ་མནོ་ཡོད་དེ། དེ་རིགས་ཀྱི་ཞོར་དུ་ཁ་ལ་ཚོང་ལས་བཟོ་སོང་ལེ་གི་བསམ་པ་ཡོད་ཟེར་ཁོ་རང་ཁ་ནང་ཚུར་བརྫིས་བྱུང་། ཧ་ཅང་གི་སྐད་ཆ་བདེན་པ་རེད། ཁར་ཁ་ཐུག་སྐད་ཆ་ཟེར་ད་དེ་ཡན་ལ་བཤད་དུ་བརྗོད་མ། དེ་ནས་ཁོ་རའི་ཚོང་ལས་ཀྱི་ཕྱོགས་ལ་དགའ་ཕྱོགས་ཡོད་མི་དགའ་ཕྱོགས་བསྡུ་སོང་ཡོད་མི་ཡོད་ན་འདྲ། འོ་ཡ། རང་མི་རིགས་ཀྱི་ཐོག་ལ་ཁོ་རའི་རིག་གནས་ཀྱི་ཐོག་ལ་ཆུ་ཚད་ཀྱི་ཐོག་ནས་ཁོ་རའི་ཕ་སྐད་གཙང་མ་གི་ལམ་ཁ་ནས་དགའ་ཕྱོགས་ཡོད་མི་ཡོད་ན་འདྲ། ཚང་མ་དགའ་ལས་ཀྱི་རྒན་ཁོག་ལ་དོ་ཁུར་རེ་རེ་བྱེད་དགོས་རོགས་ཤེས་མི་གནང་པ་གནས་གཅིག་ཁོ་རའི་དཀའ་ལས་ཅིག་དགོས་ལེ་མ་རེད་དེ། བོད་ཉི་མ་ལ་ཚོ་མགོ་པགས་རྩ་མ་མ་མ་ལ་ན་འཛག་རེ་རེ་གནས་དགོས་ཚེ་དེ། ཁྱི་འགྲོ་སོང་ཚོ་ཅི་ལྟོས་གི་མི་གདའ་ཨ། དེ་ནི་ཁོ་རང་ལ་ནི་མི་གཅིག་གི་དོ་ཁུར་རྒྱག་ན་མི་གཅིག་གི་རེ་ལྟོས་ལེ་གི་ནུས་པ་ཐོན་རེ་རེད་ཤེས་མི་གནང་པ། ཤེས་མི་ཤེས་མི་ང་ཡོད་གི་དོ་ཁུར་དོ་ཁུར་དོ་ཁུར་རྒྱག་རུ་རྫོགས་སྡོད་རྒྱུ་དེ་ཁོ་ལས་ཀ་དེ་རྒྱ་ཆེ་ཆེར་གཏོང་ཨུ་ཏོ་མི་ཏོ་གི་དོན་དག་ཐུག་སྡོད་ལེ་རེད་ཤེས་མི་གནང་པ། དེའི་ཁྱེད་རྣམ་པ་གི་དོ་ཁུར་རྒྱག་གང་ནི་ཁོ་ལ་ཞི་ལྷག་ཅིག་འཇོན་འགྲོ་ལེ་མ། ཁོ་གི་ཕུགས་འདུན་དེ་ཁྱེད་རྣམ་པ་གི་དོ་ཁུར་རྒྱག་མི་མི་གྲངས་དེ་མང་ཚར་དུས་ཁོ་གི་ཕུགས་འདུན་དེ་རྒྱ་ཆེན་པོ་བུད་འགྲོ་ལེ་རེད། རྒྱུ་མཚན་དེ་གི་ཆེད་དུ་ཁྱེད་རྣམ་པ་ཚང་མ་དགའ་ལེ་གི་དེ་ལ་ཁུར། ཤེས་དགོས་པ་ཤེས་དགོས་པ་ཟེར་མི་འདྲ་ཅིག་ཤ་ཚ་སྙིང་རྗེ་ཅིག་ད་བཟོ་དགོས་རོགས་བྱས་ན་དགོས་འདྲེ་དེ་ཡོད་རེད། བསམ་པ་དཀར་པོ་ཅིག་ཀྱང་བཟོས་དགོས་ན་ཡང་འདྲེ་དེ་ཡོད་རེད། བོད་ཉི་མ་ལོ་ཚོ་སེམས་ཅན་ལོ་གཅིག་གི་མི་འདི་ལ་ཡར་རྒྱས་ཅིག་འགྲོ་དགོས་བསམ་གི་མི་འདི་ལ་རྒྱབ་སྐྱོར་ཅིག་བཟོ་ན་ཕན་ཐོགས་ཡོད་བསམ་གི་དྲན་དོ་ཁུར་བྱེད་དགོས་ན་འདྲེ་དེ་ཡོད་རེད། དེ་ནི་རྒྱུ་གི་འགྲོ་སོང་གཏོད་དགོས་ལ་མ་ཟས་གི་འགྲོ་སོང་གཏོད་དགོས་ན་འདི་ཁུ་རུ་མགོ་པགས་གཙང་མ་མ་མ་ལ་ན་ཕེ། འདི་ཞིག་འཛག་གི་རེད་དེ་ཚོད་གོ་རུ་དུ་ཤེས་མི་རྣམ་པ། ད་དེ་ཟེར་གི་ལ་མ་ཡག་པོ། རེད་རེད་རྒན་བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན། ཡ་གྲོགས་རྒན་ཁྲི་ཅིག་བཟོས་ཡོད། ལགས་སོ་རྒན་དེ་རྫ་མ་རྒན་ཁྱེད་ཐད་གཏོང་དེ་འདྲ་བཟོ་དུས་ང་ཐད་གཏོང་བྱེད་ཡག་གི་སྐབས་ཁེལ་སོང་ན་ཡང་ཁྱེད་ཀྱི་ཐད་གཏོང་གི་ལམ་ནས་ཕར་ཚུར་ལན་བྱས་འགྲོ་ལོག་འདུག་སྟངས་དེ་ཚོ་བལྟས་ཏེ་ལབ་རོགས་རྒན་བཀའ་དྲིན་ཆེ། ལབ་དགོས་ས་ཡ་མ་གྲོགས་ང་གཉིས་ཁྱོད་རིག་གནས་ཆེ་གྲོགས་དེ་ད་ཕྱི་གཏོང་གི་ས་ཤེས་ངེས་བཟོ་ཆོག་གྲོགས་རྒན། ལགས་སོ་བཀའ་དྲིན་ཆེ་རྒན། ང་སློབ་ཆེན་སློབ་མ་མི་དགོས། སློབ་ཆུང་སློབ་མ་མ་རྩ་འགྲོ་མ་མྱོང་། ལགས་སོ་རྒན། ད་ང་ཉམས་མྱོང་གི་སྐད་ཆ་མང་པོ་ཡོད་ལེ་རེད། ང་བོད་ཡིག་ཡག་པོ་ཡོད། ལགས་སོ། རྒན་ཁྱེད་ཀྱིས་ད་ནམ་རྒྱུན་ཐད་གཏོང་བཟོ་དུས་ན་སྤྲ་མོ་ཏཱ་ལའི་ལ་ནི་ཁྱེད་ཀྱི་ཉམས་མྱོང་དང་ད་ཁྱེད་ད་ལྟ་བར་དུ་དྲ་བ་སྒང་ནས་སོང་ནས་ཉམས་མྱོང་མང་པོ་ཡོད་རེད། རྒན་དེ་གི་ཐོག་ནས་ཅིག་ལབ་རོགས་མཛོད་ལ་ཡོང་རྒན། ལགས་སོ་ལགས་སོ། ཨ་བོ་ཡོ་ཡོ་ཚེ་རིང་གི། ད་སོ་ཚང་མ་ངེད་ཚོ་ཕན་ཚུན་བར་ལ་ཅིག་གྱོང་དང་ས་མ་གཉིས་ཕར་འཐེན་ཚུར་འཐེན་བཟོ་འགྲོ་གི་ལེ་རེད་འགྲོ་རྒན། ལགས་སོ་རྒན། འོ་ཡ། ང་ཁྱོད་རང་མ་འཐེན་ཟེར་ཁྱོད་ང་ཚུར་ཕན་ཐོགས་ལེ་གི་ཐོགས་ས་རེད། ཁྱོད་ཁྱོད་རང་མ་ཤེས་ཟེར་ང་ཉམས་མྱོང་ཡོད་ཟེར་ངས་ཁྱོད་ཕར་ཕན་ཐོགས་ས་རེད། དེ་འཇིག་རྟེན་གྱི་ཆོས་ཉིད་རེད། ལགས་སོ། ཨོ་ཡ། རྒན་ངས་མ་འོངས་པ་ཁྱེད་ཀྱི་ཕུགས་འདུན་དེ། ཡར་ངོའི་ཟླ་བ་བཞིན་དུ་འཕེལ་བ་དང་སྔོན་སྔ་ས་ལ་བཀྲ་ཤིས་རྒྱ་ཕ་མེས་ལ་དོན་འགྲུབ། ཚེ་བསོད་དཔལ་འབྱོར་ཅི་དགའ་ལོངས་སྤྱོད་ཐམས་ཅད་ཟླ་བ་ཡར་རྒྱས་ངང་ནས་གོང་ནས་གོང་དུ་འཕེལ་ཤོག་ཨོ་གོ་གྲོ་རྒན། ལགས་སོ། བཀའ་དྲིན་ཆེ་རྒན། དེ་ཁྱེད་ལྷ་ས་ལ་ཡོད་དོ་བས་རྒན། མེད་མེད་ཨ་བོ། ང་ཆབ་མདོ་ལ་ཡོད། ལགས་སོ་རྒན། དེ་རྫ་མ་ཡང་ཁྱེད་དུ་བ་བོད་སྐད་ཀྱི་ཐད་གཏོང་བཟོ་ཡ་དང་དེ་འདྲའི་ང་གི་ཕན་ཐོགས་ནས་ངས་ཀྱི་ཏོག་ཙམ་ཧ་གོ་དགོས་དེ་རྒན་ལ་ཕར་རོགས་པ་བཟོ་གི་ཡིན་རྒན། ལགས་སོ་ལགས་སོ་ཨ་བོ། ལགས་སོ་ལགས་སོ། ཁྱེད་ཤུལ་མ་ཡིན་པའི་ཞོར་ལ་བོད་སྐད་ཐད་གཏོང་བཟོ་དགོས་ན་རིན་པ་ཕན་མོ་ཙི་ཅན་མི་ལེན་བཟོ་ཡོད་རྒན། ལགས་སོ་ལགས་སོ་ཨ་བོ། ཁ་དྲོ། ཁ་དྲོ། ལགས་སོ། བཀའ་དྲིན་ཆེ། ད་དེ་གོ་ཕན་ག་ལ་གང་ཚ་ཐོགས་དུས་ར་བོ། ཡ་ཡ་བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། ཨ་བོ་ཡ། བཀའ་དྲིན་ཆེ། ཨ་ཤི་མི་རྣམ་པ། ཁྱེད་རྣམ་པ་ཚང་མ་དགའ་ལེ། མི་རྒྱུས་མེད་ཅིག་གི་བལྟས་བསྡད་ན་ང་རོ་ཅིག་ཆེ་འདུག་སྙན་འདུག་ར་ཅིག་ཡིན་ན་ལ་གང་འགྲོ་རྒྱུ་མིན་ན་ལ་གང་འགྲོ་རྒྱུ་ཕི་ན་ལ་གང་འགྲོ་རྒྱུ་ཅུང་ཅོག་ཚོ་མི་ཤེས་ཀྱི་འབེ་བོ་སྤྲང་མོ་མི་དེ་འདྲ་ཟས་ཀྱི་གང་གི་མེད་མི་ཆེ་སེམས་རེ་ཡེ་མཚན་གྱི་གང་གི་རི་མ་ཙ་མེད་མི་དྲན། དེ་འདྲ་ཁྱེད་རྣམ་པ་དྲན་མ་ཤོར་རོགས་ཞེས་དགོངས་པ་མ་ཚོམ་ཤེས་མི་རྣམ་པ། བོད་ཉི་མ་འོ་ལ་ཚོ་སྤྱིར་བཏང་དོ་ཁུར་ཟེར་གྱི་དེ་དོ་ཁུར་དེ་རྒྱ་གང་ནས་ཅིག་ཁ་པར་ནང་ལ་ཤོང་མི་ཤོང་ར་དོ། ཁ་པར་གི་གློག་རྫས་འདང་མི་འདང་ར་དོ། ཁ་པར་གི་ནང་ལ་སྒོར་མོ་འདང་མི་འདང་ར་དོ། མི་གི་ཚེ་སྲོག་ལ་དགྲ་བསྡད་སོ་ད་ར་དེ་འདྲ་གནོད་པ་གང་ཅི་ཡོད་མ་རེད་ཤེས་མི་རྣམ་པ། དོ་ཁུར་ཟེར་གྱི་དེ། དེ་ནི་སྐུ་གཟུགས་ཀྱི་རུ་དྲ་བའི་གི་ལམ་ཁ་ནས་འགྲོ་སྡོད་མི་མི་ཞིག་ཡིན་ན་དེ་ལ་ཁུ་རུ་འདི་མགོ་པག་གི་རྩ་མ་མ་མ་ལ་ན་འཛི་གི་རེད་དེ་རྩོད་དགོས་ཚེ། ཁོ་རང་གི་ཕུགས་འདུན་དེ་རྒྱ་ཆེན་པོ་སྤྲང་མོ་བཟོ་འགྲོ་རེད། ཁྱེད་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་ཁོ་རང་གི་ཕུགས་འདུན་དེ་རྒྱ་ཆེན་པོ་ཁྱབ་བསྒྲགས་ཆེན་པོ་བཟོ་འགྲོ་ལེ་རེད། དེ་ནི་དེ་ལ་ཁོ་རང་མ་འོངས་པ་ལ་ཅིག་ཁོ་རང་གི་ཕུགས་འདུན་དེ་རེ་བ་འགྲུབ་འགྲོ་ལེ་ཨེ་མི་རེད། འོ་རྒྱུ་མཚན་དེ་གི་ཆེད་དུ་རྒྱལ་རོགས་བཟོ་དགོས་ལེ་རེད། དེ་ནི་རྣམ་པ་ཚང་མ་གི་བསམ་ཤེས་ཀྱི་གནང་རོགས་ཞེས། ཚེ་རིང་ཞི་མོ་དགའ་མོ་འོང་འགྲོ་གི་ཐང་ཅིག་དགའ་ལེ་བཀའ་དྲིན་ཆེ། དེ་ཟས་ཀྱི་འབེ་དེ་མ་ཚ་རྩ་བ་ཉིད་ནས་དྲན་མ་འགྲོ་རོགས་ཞེས། ཞི་མོ་དགའ་མོ་འོང་འགྲོ་གི་ཐང་ཅིག་བཀའ་དྲིན་ཆེ་ཨ་བོ། དེ་ནི་ངའི་ཚེ་དྲ་རང་དང་པོ་ཆུ་མཚོ་རེ་ཡིན་ན་གོ་ད་མོ་ཕུགས་འདུན་སྤྲང་མོ་ཡོད་འཕྲོ་དེ་རེད། སྟབས་བདེ་པོ་འདྲ་ཅིག་ཡོད་མ་གཏོགས་སྐད་ཆ་བཤད་རྒྱུ་དེ་སྟབས་བདེ་པོ་འདྲ་ཅིག་ཡོད་མ་གཏོགས་མོ་རྩ་ལ་ས་ཡོད་སུ་ཡོད་ན་ཅི་ཤེས་མ་ཐེ། ད་དུ་སོ་ང་ལ་ཇུས་གཏོགས་ཅི་མེད། ཨོ། ཤང་གི་ཚོང་ནང་ཁ་ར་སྐད་དེ་བཟོ་དགོས་དོན་ཅི་མི་དགོས་མི་རེད། དེ་ནས་ཅི་འདྲ་ཡིན་ན་དེ་འདྲ་ཡིན་ན་དུ་སོ་མ་འོངས་པ་ག་ལེ་ག་ལེ་རྒྱུན་ལས་བཟོ་ཁྱོད་ཚོ་ང་གཉིས། འོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།